ཨོ་ལྷན་རྒྱས། བལ་ཡུལ་ནས་འཚམས་འདྲི་ཞུ་གི་ཡོད། ལགས་འོང་། དེ་རིང་གི་ང་ཚོ་སྐུ་མགྲོན་འདི་དམིགས་བསལ་ཅིག་ཡིན། དེ་སྔོན་ང་ཚོ་བྷར་ལིན་འཇར་མ་ནི་ལ་ཡ་ཇོ་ལགས་བསྟན་འཛིན་ཆོས་རྒྱལ་ལགས་མཇལ་ཡས་གོ་སྐབས་བྱུང་བ་རེད། སོང་ཙང་ཇོ་ལགས་མཉམ་དུ་ང་ཚོ་གླེང་མོལ་ཞུས་པ་ཅིག་གཤམ་ལ་སྤྱན་འབུལ་ཞུ་གི་ཡིན། དེ་དང་མཉམ་དུ་ཉེ་ཆར་ཇོ་ལགས་བསྟན་འཛིན་ཆོས་རྒྱལ་ལགས་ཀྱི་འོད་སྡེར་གསར་པ་ནམ་མཁའི་ངུར་སྒྲ་ཟེར་བྱས་གསར་པ་ཞིག་བཏོན་ཟིན་པ་རེད། སོང་ཙང་འདི་རྣམ་པ་ཚོས་གལ་སྲིད་གཟིགས་མེད་པ་ཡིན་ན་གཅིག་གཟིགས་རོགས་བྱེད། ཧ་ལས་པ་རེད་ཤག་ཏན་ཏན་རྣམ་པ་ཚོ་ཐུགས་མཉེས་པོ་ཡོང་གི་རེད་བསམ་གྱི་འདུག་དེ་ལྟར་འོད་སྡེར་གསར་པ་འདི་ཆེད་དུ་ཇོ་ལགས་བསྟན་འཛིན་ཆོས་རྒྱལ་ལགས་དང་དེའི་ཕྱག་རོགས་གནང་མཁན་ཚང་མ་ལ་བསྔགས་བརྗོད་ཞུས་བྱས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་གཤམ་ལ་ཇོ་ལགས་བསྟན་འཛིན་ཆོས་རྒྱལ་ལགས་མཉམ་དུ་གླེང་མོལ་ཞུ་བ་དེ་གསན་གཟིགས་གནང་རོགས་བྱེད། ཐུགས་རྗེ་ཆེ། བལ་ཡུལ་ནས་འཚམས་འདྲི་ཞུ་གི་ཡོད། ད་ལྟ་ཞོགས་གུ་གུ་གཉིས་ཀྱིས་ཁྱེད་རང་རྒྱ་སྐྱེད་རོགས་བྱས་སོང་། ཁྱེད་རང་གཉིས། སྒེར་ལ་ aha moment. Meeting you. སུ་བྱས་པ་ཡིན་ནའི་གྲོགས་པོ་བྱས་པ་གྲོགས་པོ་ཐུག་པ་ནང་བཞིན་བྱས། འོ་འདི་འདྲ་གི་བསམ་བློ་ཅིག་འཁྱེར་ཐུབ་ནས་ཨ་ནི་སྒྱུ་རྩལ་འདི་འཁྱེར་འགྲོ་བ་ཡིན་ན། ཨ་ནི་I think it's every day is an aha moment. Yeah. ད་ལྟ་བར་དུ་བོད་ཀྱི་ས་མཚམས་བཞི་ལ་འགྲོ་མྱོང་། ས་མཚམས་ནས་ལུས་འདི་ནང་ལོགས་འགྲོ་ཐུབ་མ་སོང་། དེ་ལས་ནས་ས་མཚམས་ནས་གཞས་བཏང་ནས་ངའི་སྐད་འདི་ནང་ལོགས་འཛུལ་ཐུབ་ཡོད། བོད་པ་ཡིན་ཚར་བའི་རྗེས་ལ་འཐབ་རྩོད་པ་ཅིག་རང་བཞིན་མེད་ཆགས་འགྲོ་གི་རེད་བསམ་གྱི་འདུག་སྒྱུ་རྩལ་པ་ཅིག་ཡིན་ལབ་ནས་ལོགས་ཀ་བཞག་ས་མི་འདུག་ང་མེག་ལོར་ལ་འགྲོ་བསྡད་དུས་ས་ཁྲ་སྒང་ལ་རྙེད་སོང་། 1960 70ནང་ལ་བཟོས་རྒྱུ་ཡིན་ས་རེད། གཞན་པ་ག་རེ་འདུག་ད། ཁྱད་མཚར་དེ་འདྲ་རེད། ད་ཚང་མ་ལྟ་དེ་འདྲ་གི། མོ་རང་མིང་ལ་མེ་ཏོག་རེད། ཨ་ནི་ངའི་སྒྲ་སྙན་གཉིས་པ་དེ་མིང་ལ་ནམ་མཁའ་ཟེར་རེད། ནམ་མཁའ་མང་ཕལ་ཆེ་བ་ཨ་ནི་ནང་ལ་བསྡད། གཞས་བཟོས་ད་དེ་གའི་ནམ་མཁའི་སྒང་ལ་བཟོས། ཨ་ནི་མེ་ཏོག་ངའི་མཉམ་དུ་ག་དུས་ནས་ད་མེ་ཏོག་སྙིང་རྗེ་བོགས་ནང་ལ་ངའི་མཉམ་དུ་འགྲོ་བསྡད་ཀྱི་རེད། ད་སྒྱུ་རྩལ་པ་བྱེད་དུས་འགྲོ་སྙན་ཞུ་ག་ཚོད་རྒྱག་ཟླ་བ་གཅིག་རང་ལ་སྙན་ཞུ་བཞི་ལྔ་དྲུག་བཅུ། མཚམས་རེ་ཕེ་སི་ཊི་ཝལ་གྱི་ཚུར་ཨིན་ཝའིཊ་བྱེད་ཀྱི་རེད་བ། མཚམས་རེ་ཕར་སྙན་ཞུ་རྒྱག་དགོས། དེ་འདྲའི་ནང་ནས་མ་འདྲ་ཆེ་གི་ མ་འདྲ་ཅིག་མ་འདྲ་ཅིག་ད་ཡིན་ས་རེད། བཀྲ་ཤིས་བདེ་ལེགས་བུ་ཆུང་ལགས། ཨ་ནི་ད་མ་མཇལ་ཡུན་རིང་། ཨ་ནི་ང་རང་གཉིས་ཁ་སང་འཇར་མ་ནི་ལ་ཐུག་ནས་ཕྱིན་ནས་ད་ད་ལྟའི་བར་དེ་ལ་ཨ་ནི་ངེད་ཀྱི་ད་སྒྲ་འཇུག་འཁོར་ལོ་གསར་པ་ཅིག་བཏོན་ཡོད། ཨ་ནི་འདིའི་མིང་ལ་ Whispering Skies། ཨ་ནི་བོད་སྐད་ནང་ལ་ནམ་མཁའི་ངུར་སྒྲ་ཟེར་ནས། ཨ་ནི་གཞས་བརྒྱད་ཅིག་བཏོན་བཞག་ཡོད། ཨ་ནི་འདི་གསན་གཟིགས་གནང་མཁན་ཚང་མས་ཀྱིས་ཨ་ནི་ཉན་ཐུབ་པའི་རེ་བ་ཡོད། ཉན་ཡས་ཀྱི་དུས་ཚོད་རག་པའི་རེ་བ་ཡོད། ཨ་ནི་འདི་གཞས་བརྒྱད་འདི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་གཞས་གཅིག་ད་ཊེ་རེག་གཅིག་ཡོད་རེད་བ། ཊེ་རེག་གཅིག་ཨ་ནི་ང་ཚོ་བོད་ཀྱི་རྒྱལ་གླུ་འདི་ཨ་ནི་ནུབ་ཕྱོགས་པའི་དབྱངས་ཀྱི་ཐོག་ནས་འཐེན་བཞག་པ་ཅིག་ཡོད། ད་འདི་ངེད་ཀྱི་ང་རང་ཚོར་བའི་ཐོག་ནས་ཨ་ནི་ང་རང་ཚོ་གི་བོད་པ་རྒན་པ་མང་པོ་ཅིག་ད་བོད་ནང་ལོགས་ལ་ལོག་ཡས་ཀྱི་ཨ་ནི་སྨོན་འདུན་བྱས་པ་རེད། དེ་ལས་ཨ་ནི་ད་ཕྱིའི་རྒྱལ་ཁབ་ལ་འདས་སོང་འགྲོ་ཡོད་རེད་བ། ཨ་ནི་ཁོང་ཚོའི་གི་ཆེད་དུ་ཨ་ནི་ཆེ་མཐོང་བྱས། ཨ་ནི་གུས་བརྩི་བྱས། ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་ནམ་རྒྱུན་ཡིན་པ་ཡིན་ན་ད་འཛམ་གླིང་གི་སྲོལ་ནང་ལོགས་ལ་ཨ་ནི་མི་ཆེ་ཁག་ཅིག་འདས་སོང་འགྲོ་བ་ཡིན་ན་ཨ་ནི་ཁོ་རང་ཚོ་ལུང་པའི་གི་རྒྱལ་གླུ་བཏང་ཡག་གི་སྲོལ་ཅིག་ཡོད་རེད་བ་ལ། འདི་ང་རང་གི་ཨ་ནི་ཅིག་ད་ཚོར་བའི་ཐོག་ནས་ཨ་ནི་འདི་འདྲ་ཅིག་ཡིན། ཨ་ནི་འོ་འདི་དམིགས་བསལ་ཅིག་ཡོད་བསམ་གྱི་འདུག་ད་ལྟ་འདི་ནང་ལོགས་ལ་ད་ལྟ་ནམ་མཁའི་ངུར་སྒྲ་ཟེར་བའི་ཨ་ནི་སྒྲ་འཇུག་འཁོར་ལོ་འདི་ནང་ལོགས་ལ་ཨ་ནི་འདི་སྒྲ་འཇུག་འཁོར་ལོ་འདི་ད་ངེད་ཀྱི་ད་ཐེངས་མ་15པ་དེ་རེད། ཡིན་ནའི་ད་བོད་པའི་ནང་ལོགས་ལ་དེ་ཤ་ད་སྒྲ་འཇུག་འཁོར་ལོ་ཟེར་ནི་ཨལ་བམ་ཟེར་གྱི་རེད་བ། ཨལ་བམ་ཟེར་དེ་བཏོན་ཡས་ཀྱི་ད་སྲོལ་དེ་མེད་པ་ཆགས་འགྲོ་གི་འདུག་བ། མང་ཆེ་གི་གཞས་གཅིག་ད་ང་རང་ཚོ་གི་སྒྱུ་རྩལ་པ་ཚོ་གཞས་གཅིག་གཉིས་ཨ་ནི་དུས་སང་དུས་སང་ལ་བཏོན་ཡོང་གི་འདུག་བ་ལ། ཨ་ནི་སྒྲ་འཇུག་འཁོར་ལོ་གི་ཨལ་བམ་ཟེར་གྱི་སྲོལ་དེ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་འདུག་ཡིན་ནའི་ང་རང་ད་དེ་སྒྲ་འཇུག་འཁོར་ལོ་གི་ཨ་ནི་ཨལ་བམ་བཏོན་ཡས་ཀྱི་དེ་བཏོན་པ་ཡིན་ན་ག་རེ་འདུག་ཟེར་བ་ཡིན་ན་ཨ་ནི་ཁོ་ཡང་ཅིག་སྒྲ་འཇུག་འཁོར་ལོ་འདི་ནང་ལོགས་ལ་ཨ་ནི་གཞས་ག་ཚོད་ཡོད་པ་ནས་འོ་འདི་ཆ་ཚང་ཉན་པའི་སྐབས་སུ་ཨ་ནི་ཡང་ཆ་ཚང་འདི་ནང་ལོགས་ལ་སྒྲུང་ཅིག་ཆགས་འགྲོ་གི་འདུག་ཨ་ནི་འོ་འདི་གི་ཨ་ནི་སྒྱུ་རྩལ་ལམ་ཐོག་ནས་ཨ་ནི་འདིའི་གི་བསམ་བློ་འཁྱེར་ནས་ཨ་ནི་ང་རང་མུ་མཐུད་ནས་ཨ་ནི་ཨལ་བམ་བཏོན་ཡས་ཀྱི་ འབད་བརྩོན་ར་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་འདི་སྒྲ་འཇུག་འཁོར་ལོ་འདི་ད་ཐེངས་མ་15་པ་དེ་ཡིན། ཨལ་བམ་ཨ་ནི་ནམ་མཁའི་ངུར་སྒྲ། ཨ་ནི་ནམ་མཁའི་ངུར་སྒྲ་འདི་ཨ་ནི་ག་རེ་ཟེར་གྱི་རེད་པས། ད་དྲ་རྒྱ་གི་དྲ་རྒྱ་digital platform ཚང་མའི་ནང་ལ་ཡོད། Spotify, iTunes, Deezer ཆ་ཚང་ནང་ལོགས་ལ་གསན་གཟིགས་གནང་ཡས་ཀྱི་དེ་ཅིག་བཟོས་བཞག་ཡོད། ཨ་ནི་བྱས་ཙང་ནི་ང་རང་གི་བོད་པའི་གྲོགས་པོ་ཚང་མ་ལ་ནི་སྒྲ་འཇུག་འཁོར་ལོ་འདི་ནམ་མཁའི་ངུར་སྒྲ་Whispering Sky ཟེར་དེ་ཨ་ནི་ཁྱེད་རང་ཚོ་གི་གསན་གཟིགས་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་པ་དེ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་བུ་ཆུང་ལགས་ཁྱེད་རང་མཉམ་དུ་བཀའ་མོལ་ཞུ་བའི་གོ་སྐབས་རག་པ་དེ་དཔེ་དགའ་པོ་བྱུང་། ཨ་ནི་ཨོ་སི་ཀྲོ་ལི་ཡ་ནས་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ཧ། ཁ་སང་ཨའི་ཝེ་ཝེ་ཐུག་སོང་ཨ། ཨའི་ཝེ་ཝེ་ཐུག་དུས་དེ་ཨའི་ཝེ་ཝེ་གི་རྔན་པ་ཞིག་སྤྲད་སོང་ད་དེ། ཐུག་ག་ཕྱིན། ད་ཡར་མར་ཕེབས་དུས་ཚང་མ་ཅ་ལག་ད་རང་བསྣམས་བྱས་ཕེབས་ཡོད་རེད་པ། ཨོ། བོག་སི་དེ་ནང་ལོགས་ལ། བོག་སི་དེ་ནང་འདི་བུ་ལ་ངས་གླིང་བུ་ཡོད་རེད། ཨ་ལེ་ལོས། ད་གིན་ངས་མེ་ཏོག་ལབ་སོང་བ། མེ་ཏོག་འདི་འཛམ་གླིང་ནང་གཅིག་མིན་ཞིག་ཡོད་མ་རེད། དམིགས་བསལ་ཞིག་རེད། ཨོ། ད་གིན་ཁྱེད་རང་ངས་ཁ་བཏགས་ཤིག་ལབ་སོང་བ། དེ་ཁ་བཏགས་དེ་འདུག་ཨ། འདི་ནས་དེ། འབྲས་དཀར་བཅས་ཡོད་པ་བྱས། གྲོགས་པོའི་རྔན་པ་སྤྲད་བཞག་རྒྱུ་དེ་འདྲ་རེད་དེ། འདི་ལ་ཨ་ལོང་ཅིག་སྙིང་རྗེ་པོ་ཅིག་ཡོད་རེད། དེ་ཆུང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 ་། མེ་ཏོག་འདི་མཉམ་དུ་གྲོགས་པོ་གྲོགས་མོ་མང་པོ་བྱས། ཨ་ནི་ཁོ་འདི་དགོས་པ་ཅིག་བྱས། ཁོ་འདི་དགོས་པ་ཨ་ལེ། འདི་ཅི་ཏོ། འདི་འདྲ་རེད། འདི་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདི། མེག་ལོར་ལ་འགྲོ་བསྡད་དུས་ས་ཁྲ་སྒང་ལ་རྙེད་སོང་། 1960 70་ནང་ལ་བཟོས་རྒྱུ་ཡིན་ས་རེད། གཞན་པ་ག་རེ་འདུག་ད། ཁྱད་མཚར་དེ་འདྲ་རེད། ད་ཚང་མ་ལྟ་དེ་འདྲ་ཁྱད། དེ་མི་ཡི་རྔན་པ་སྤྲད་རྒྱུ་རེད་བྱས་ཙང་། ང་ད་ལྟ་ཞོགས་གུ་གུ་གཉིས་ཀྱིས་ཁྱེད་རང་རྒྱ་སྐྱེད་རོགས་བྱས་སོང་། ཁྱེད་རང་གཉིས་དེ་འདྲ་ཕ་ནས་ཡོང་གི་ཡོད་ལབ་རེད་བ། ད་ངའི་བསམ་པ་ད་ཁྱེད་རང་གཉིས་དེ་འདྲ་ཕ་ནས་ཡོང་། དེ་ང་གཉིས་ང་ཚོ་གསུམ་བྷི་རེག་ཕ་སི་ཊི་ཡག་པོ་ཞིག་བྱས། ཨ་ནི་དེ་ག་རེ་ཁྱེད་རང་མཉམ་དུ་ད་ནམ་རྒྱུན་ཁྱེད་རང་གིས་ག་འདྲ་བྱེད་ཀྱི་ཡོད་ན་འོ་འདི་བྱེད་བཞག་གོ་བསམ་སོང་། འདི་ག་ལ་ང་ད་ལྟ་དེ་སྐོར་སྐྱོད་དེ་བྱེད་དེ་དུས་ཡང་གཞན་དབང་སྟབས་བསྟུན་རོ། རེད་རེད་རེད། ཨ་ནི་དེ་ང་ལེན་ག་ཡོང་མཁན་དེ་ཆུ་ཚོད་11་དང་ཕྱེད་ཀ་དང་12་བར་དེ་ཡོང་གི་ཡོད། ཨ་ནི་ཡང་ཕར་ཕྱིན་ཚུར་ཡོང་བྱས་པ་ན་དུས་ཚོད་ཚང་མ་རེད། གོང་མ་སོང་ད་འདི་ད་ང་རང་རང་གི་ཡག་པོ་ཉན་མི་འདུག་གལ་ང་ཚོའི་གི་འཆར་གཞི་དེ་དེ་རེད། ངས་ཇོ་ལགས་ལ་ད་རང་ཞུ་ཡིན། ང་ཇོ་ལགས་རྩ་ལ་སྡོད་ཀྱི་ཡོད་ར་དེ་འདྲ། ཇོ་ལགས་མཚན་ལ་ག་རེ། ཇོ་ལགས་དོན་གྲུབ་ལགས། དོན་གྲུབ་ལགས་རེད། ཇོ་ལགས་ད་འཇར་མ་ནི་ནང་ལོགས་ལ་དེར་ད་སྤྱི་ཚོགས་ཕྱག་ལས་གནང་ཡ་ད་རྒྱབ་ལ་བཞུགས་བྱས་ཕྱག་ལས་གནང་མཁན་ཡོད་ར། སྤྱི་ཚོགས་ནང་འགན་འཁྱེར་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་འཇར་མ་ནི་རང་ནང་ལོགས་ལ། རེད། ཨ་ནི་ངས་ཇོ་ལགས་ལ་ཞུ་རྒྱུ་བྱུང་། ད་ཕར་རང་དགོངས་པ་ཞུ་ཡ་ན་དེ་ཚོ་དཀའ་ལས་ཡོད་ས་རེད་ཟེར་ར། ཇོ་ལགས་རང་གི་ནང་ལ་གནང་བཞག་ང་ཚོ། དགོངས་པ་ཞུ་ཡ་དེ་འདྲ་ད་དཀའ་ལས་ཁག་ཡོད་མ་རེད་བ། ཁ་སང་ད་བྱས་ནས་དེ་རིང་དེ་རིང་། དེ་དོན་གྲུབ་ལགས་ཀྱི་ཁ་སང་ར་ག་ཚོད་དེ་མ་གི་མ་གི་ལ་བྱས་ནས་འགྲིག་གི་རེད་གསུང་ཡ་ད་གསུངས་སོང་། ནས་ད་ཡང་མ་གི། ད་དེ་རིང་བྷི་རེག་ཕ་སི་ཊི་གཉིས་ཆོག་གི་བྱུང་ད། བྷི་རེག་ཕ་སི་ཊི་གཉིས་མ་རེད། ད་ང་ཀོ་ཧྥི་མང་རུ་ཕྱིན་སོང་། རེད། དེ་གི་ང་ཚོ་ཁོ་རང་ཡིན་ན་ཕེ་སོ་ལ་ལྐོག་ཟ་རྒྱག་ནང་བཞིན་ཆོས་ཞུ་ཞུ། རེད། ད་རྒན་ལགས་ཡིན་ནའི་ཡར་མར་དེ་འདྲ་མང་པོ་ཅིག་ཕེབས་དགོས་ཀྱི་ཡོད་ར། ད་ལོ་དམིགས་བསལ་གྱི་ལོ་འགོ་སྟོད་དེ་འདྲ་བྱས་ནས་འགོ་ཚུགས་ནས་ད་སྤྱི་ཟླ་5་པ་བར་དུ་ད་ཡང་ཨ་རི་བྱས། ཨ་ནི་ད་ད་ལོ་ཡུ་རོབ་ཡོང་དགོས་ཁེལ་སོང་། ཨ་རི་ལ་ཕར་ཕྱིན། ཕར་ཨོ་སི་ཀྲེ་ལི་ཡ་ལོག་ཡང་ཡུ་རོབ་ཡོང་། ཡང་ཕར་ཨོ་སི་ཀྲེ་ལི་ཡ་ལོག་འདི་ནས་ཡང་ང་ཇ་པན་ཅིག་འགྲོ་ཡོད། འདི་ནས་སྤྱི་ཟླ་5་པའི་རྗེས་ལ་ཡང་དེ་གུ་ཡངས་པོ་བྱས། སོ་སོའི་ནང་ལ་ ཨོ་སི་ཁྲེ་ལི་ཡ་ལྷོད་ལྷོད་ཕྱིན་བསྡད་ཡོད། སྤྱི་ཟླ་5་པའི་བར་དུ་བསྡད་སོང་ཅི་ཡང་། རེད། དེ་སྒྱུ་རྩལ་པ་བྱེད་དུས་སོ་སོ་ག་རེ་ལས་ཀ་ཅིག་རག་ཡོང་དུས་ཡང་དེ་གའི་ཁས་ལེན་བྱེད་བཞག་རོ། འོ་དེ་གའི་ཁས་ལེན་བྱེད་བཞག་རྒྱུ་དེ་གའི་ཡང་ཀོ་མིཊ་མེན་ཊི་ལབ་རོ། ཀོ་མིཊ་མེན་ཊི་དེ་ཏག་ཏག་བྱེད། ཨ་ནི་དེ་ནས་ནང་ལ་ལྷོད་ལྷོད་བྱེད་བསྡད་ཀྱི་དུས་ཚོད་དེ་རག་དུས་ཡང་ལྷོད་ལྷོད་བྱེད་བསྡད་བྱེད། རེད། ད་དེང་ཆུ་ཚོད་11། དེ་ན་ཆུ་ཚོད་10་པ་ཟེར་ད། ད་སྐར་མ་ཁ་ཤས་རྗེས་ལ་ཨེམ་སི་ཊར་ཌམ་ཐོན་དགོས་ར། ཨེམ་སི་ཊར་ཌམ་འགྲོ་ཡོད། ཨ་ནི་ང་ཚོ་ཁ་སང་ཨེམ་སི་ཊར་ཌམ་ནས་ཚུར་སླེབས་དེ་ན་ཕར་ཕེབས། ང་ཚོ་ཡིན་ནའི་གབ་ཏུ་རྒྱབ་ས་དེ་ཡང་བར་ལིན་ལ་རྒྱབ་སོང་། ལའོ། དུས་ཚོད་དེ་ཆགས་སོང་མ་ཤེས། དུས་ཚོད་ཉུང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 ་ཅིག་ཡིན་པ་ཡིན་ན་ཡང་། དེང་སང་ང་རང་གི་བསམ་བློ་ནང་ལ་ལྟ་རུ། སུ་བྱས་ཙང་ངས་ད་གིན་ཨིན་ཊར་བིའུ་མ་བྱེད་ནའི་འགྲིག་གི་རེད། ང་རང་ཚོ་ད་འཛོམས་དུས་ཚོད་ཅིག་མཉམ་དུ་སྐྱེལ་བྱུང་བ་ཡིན་ནའི་འགྲིག་གི་འདུག་ནས་སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་དུས་ཚོད་སྐྱེལ་ཡས་དེ་གལ་ཆེན་པོ་རེད་ཤག་ག་ཅི་ཟེར་ན། མཚམས་རེ་ང་རང་ཚོ་གི་གྲོགས་པོ་གྲོགས་མོ་ཐུག་པ་བྱེད་དུས་ཡིན་གཅིག་མིན་གཅིག་རྔན་པ་བཟོ་འདྲ་ཅིག་སྤྲད་དགོས་འདུག་རྔན་པ་ཅིག་ཉོས། པེ་ཤག་ཅིག་ག་རེ། དངུལ་ཅིག་བེད་སྤྱོད་བཏང་རྔན་པ་ཅིག་ཉོས། སྤྲད་ག་འགྲོ་བྱེད། དེ་ལས་ང་རང་གི་བསམ་བློ་ནང་ལ་རྔན་པ་ཡག་ཤོས་དེ་སོ་སོའི་དུས་ཚོད་དེ་སྤྲད་ཐུབ་པ་ཡིན་ན། འོན་ཏེ་ང་ཨིན་ཊར་བིའུ་དེ་ལ་ངས་ཁྱེད་འདི་བསམ་མ་སོང་། ཡིན་ནའི་ཁྱེད་རང་མཉམ་དུ་ཡང་དོན་གྲུབ་ལགས་དང་ཁྱེད་རང་མཉམ་དུ་ག་རེ་བྷི་རེག་ཕ་སི་ཊི་ཅིག་དུས་ཚོད་ཅིག་སྐྱེལ་བྱུང་ནས་ཨ་ནི་ཡང་དུས་ཚོད་དེ་ཡང་ཅིག་གྲོགས་པོའི་གི་རྔན་པ་འདྲ་བོ་ཅིག་ཆགས་འགྲོ་རོ། འོ་འདི་འདྲས་དེ་ཡང་དུས་ཚོད་དེ་རྩ་ཆེན་པོ་རེད་ཤག་རེད། དེ་ནས་ད་ངས་རྒན་ལགས་ཀྱི་དུས་ཚོད་དེ་ངས་ཀྱི་འཕྲོག་སྐྱོར་འགྲོ་ཆ་ཟ་གི་མ་ལ། ག་འཕྲོག་མ་སོང་། ག་འཕྲོག་སྐྱོར་མ་རོགས། དེ་གི་རྒན་ལགས་ཀྱིས་གསུང་གི་འདུག་ད་དེ་རིང་ང་ཚོ་བྲེལ་བ་བྱས་ནས་བཀའ་མོལ་དེ་ལྷོད་ལྷོད་བྱས་མ་བྱུང་ནས་ཁྱེད་ང་རང་ཚོ་ཐུགས་བྱས་ནས་ཡག་པོ་ཡོད་རེད་གསུང་གི་འདུག་ང་ཚོ་ལམ་ཁ་ཕྱེད་ཀ་ནས་ཕར་རང་ཆ་ཕྱིན། ངེད་ཀྱི་སི་ཊེན་ཌི་དང་ཀེམ་ར། ཁྱེད་རང་གི་དེ་བློས་བཏང་ཡ་མ་རེད་ཤག་ངས་ཧ་གོ་སོང་། ངས་ད་རང་བསམ་ག་རེ་ཟེར་ན། ད་ང་ཚོ་མ་འོངས་པ་ཟེར་བྱས་མ་འོངས་པ་ལྷོད་ལྷོད་བྱས་ནས་བྱེད་ཀྱི་རེད་ལབ་རྒྱུ་ར། དེ་ལ་ངེས་གཏན་གང་ཡང་མི་འདུག་ཨ་ནི་ཁྱེད་རང་ང་ནི་ངེད་ཀྱི་ཕལ་ཆེར་ཨ་ཧ་ལེ་ཚན་འདི་ལེ་ཚན་དང་པོ་འདི་སྐབས་སུ་ནས་འབྲེལ་བ་བྱུང་ར། རེད་རེད། ལེ་ཚན་འབྲེལ་བ་བྱུང་དུས་ཕལ་ཆེར་2021་ཟིན་པ་ཡོད། 2020་ལ་དེ་དུས་ཁྱེད་རང་གི་དེ་འདྲ་འདི་ཡོད་པ། Songs from བར་དོ་རེད་པས། འདི་ལ་གྷི་རེ་མི་གི་འདི་བྱས། དེ་དུས་རྒན་ལགས་ལ་དངོས་སུ་ང་ཚོ་འབྲེལ་བ་བྱུང་བ་དང་པོ་འགྲོ་ཆགས་ཡོད་ར། རེད་རེད། དེ་དུས་ནས་ཅིག་མ་འོངས་པ་རྒན་ལགས་ཅིག་ཐུག་སོང་ན་ཡང་ལྷོད་ལྷོད་ཅིག་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་བྱུང་གི་རེད་བསམ་བསྡད་ཡོད་ར། རེད་རེད། དེ་རིང་ལག་པ་ལ་ག་རེ་ག་ལེ་ནམ་རྒྱུན་ང་ཚོ་ཅིག་བཤད་སྲོལ་བྱེད་པ་དེ་དུས་ཨ་ནི་མ་འོངས་པ་བྱས་ཏེ་ཁོ་དེ་ལ་རྟག་པ་བརྟན་པ་ཟེར་མཁན་མི་འདུག་རེད། ནང་ཆོས་ཞེ་པོ་སྦྱང་དགོས་ཟེར། ད་གི་ཊེག་སི་མེ་སེ་ཇི་ག་རེ་སླེབས་སོང་ལབ། མི་རྟག་པ་ཡིན་གྱི་རེད། ཐུག་ཡ་མ་རག་ན་ག་རེ་བྱེད་ཀྱི་ཡིན་ན་ཅི། ཧ་ལམ་མ་སོང་དེ་རྒན་གོག་ཞེ་པོ་ཡིན་པ་འདྲ་བོ་བཟོས་སོང་ཡ། མ་རེད། ཁོ་རྒན་གོག་དང་དེ་རེད་ལོ་གི་སྐད་ཆ་དང་ཁྱད་མ་རེད། བྱས་ནས་ལས་ཞེ་དྲག་མགོ་ཚོས་མི་འདུག་མཚམས་མཚམས། ཡང་མ་འོངས་པ་ཐོབ་རྒྱག་རྒྱག་དེ་འདྲ་ལ་དབྱིངས་ཡས་བརླག་སྲིད་རེད་ག་རེ་ཡིན་ནས། དབྱིངས་ཟེར་དེ་དབྱིངས་ཟེར་དེ་ཁྱོད་རྒྱུ་མཚན་འདྲ་མི་འདྲ་སྤྲད་བསྡད་ཡོད་ར། གློག་བརྙན་བཟོ་ཡས་ཀྱི་དབྱིངས་དེ་ཁྱེད་རང་ལ་ཡོད་རེད་བ། གློག་བརྙན་བཟོ་ཡས་ཀྱི་དབྱིངས་དེ་ཡོད་དུས་དབྱིངས་དེ་བརླག་མ་རེད། ཡིན་ནའི་ད་ཁོ་ར་ཅིག་ག་ལབ་ཀྱི་རེད། ཨོབ་སི་ཊི་ཀལ་ལབ་ན་ག་ལབ་ཀྱི་རེད། བར་ཆད་དེ་འདྲ་བྱུང་གི་རེད་བ། རེད་རེད། བར་ཆད་དེ་འདྲ་བྱུང་དུས་ད་དེ་བར་ཆད་དེ་ད་ཨོ་ཝར་ཁམ་བྱས་ལ་སོ་སོའི་ངོས་ནས་ག་རེ་ཐབས་ཤེས་མང་པོ་བཏང་ཡ་རེད་བ། བར་ཆད་ཟེར་དུས་ད་ང་ཚོ་ག་པར་འགྲོ་བ་ཡིན་ནའི་བར་ཆད་ཡོད་པ་རེད་བ། རེད་རེད། པེ་ཤན་འདི་ད་སྒྱུ་རྩལ་གྱི་ལམ་ལ་བསྡད་དུས་པེ་ཤན་འདི་ཉར་དགོས་ཡ་དེ་ད་གཙོ་བོ་དེ་སོ་སོ་གི་པེ་ཤན་འདི་རེད་དོ། པེ་ཤན་འདི་ལ་ཆུ་བརྒྱབ་པ་ཡིན་ན། ཨ་ནི་དུས་ཚོད་རིང་པོ་འགྲོ་བ་ཡིན་ནའི་རེད། ག་རེ་ཅིག་ག་ལབ་ཀྱི་རེད། ང་ཚོ་གི་ཆུ་བརྒྱབ་ལོ་ཨ་ནི་ལོ་ཏོག་དེ་སྐྱེ་ལས་འགོར་གྱི་འདུག་མཚམས་རེ། མཚམས་རེ་ལོ་ཏོག་ཡག་པོ་སྐྱེ་གི་མི་འདུག་མཚམས་རེ་ཡང་ཡག་པོ་སྐྱེ་གི་རེད་བ། འདི་ཁོ་སོ་སོ་གི་མི་ཚེའི་ནང་ལ་པེ་ཤན་དེ་ལ་སོ་སོ་གི་ཡིན་ནའི་བརྩེ་བའི་ངོས་ནས་ཅིག་མུ་མཐུད་ནས་བྱེད་བསྡད་དགོས་པ་དེ་ཡང་། ད་ང་རང་ཡིན་པ་ན་གཞས་བཏང་མཁན་ཅིག་རེད། སྒྱུ་རྩལ་པ་ལ་ད་ཨིན་ཝར་ཊེཌ་ཀོ་མ་སྒྱུ་རྩལ་པ་ལ་ནི་ད་མིང་ཅིག་ཐོབ་བསྡད་ཡོད་རེད་བ། འདི་ད་ལོ་30 35་དེ་འདྲ་འགྲོ་གི་ཡོད་རེད། ངས་དེ་ཅིག་ཡང་སྒྱུ་རྩལ་གྱི་ལམ་དེ་ཡང་ཅིག་བོད་པའི་སྒྱུ་རྩལ་པ་མང་པོ་ཅིག་དང་མ་འདྲ་བའི་ལམ་ཏོག་ཙམ་ཅིག་ལོགས་ཀ་འདྲ་བོ་ཅིག་ཡོད་རེད། ཨ་ནི་ གཅིག་གི་སྙིང་རྗེ། ང་རང་ངོས་ནས་སེམས་པ་གཙང་མ་བྱས་ནས་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་མཚམས་རེ་ཡང་འདི་ག་རེ་གསར་པ་ཅིག་ཡིན་དུས་ད་གསར་གཏོད་འགྲོ་རེད་བ། གསར་པ་ཅིག་ཡིན་དུས་མཚམས་རེ་ཡང་ག་རེ་མི་མང་གི་བསམ་བློ་ནང་ལ་མཚམས་རེ་ཆུད་ཀྱི་མི་འདུག་མ་བཅུག་དུས་ཨ་ཁོ་ཚོ་ད་ལྟའི་ཁྱད་མཚར་ཅིག་བྱེད་འདུག་ཨ་ནི་རིག་གཞུང་ནང་ལ་ནི་ཚུད་ཀྱི་མི་འདུག་ཡང་རིག་གཞུང་དེ་འདྲ་པོ་ར་བྱས་འདུག་དེ་འདྲ་དེ་འདྲ་ཅིག་དེ་བར་མཚམས་ལྷག་ལྷག་མཁན་དེ་འདྲ་མང་པོ་ཡོད་ས་རེད་ག་ཨ་ནི་ཡང་བོད་པའི་གི་སྒྱུ་རྩལ་ལ་དགའ་པོ་ཡོད་མཁན་དེ་ད་གཞོན་སྐྱེས་ནང་ལ་བོད་པའི་གཞོན་སྐྱེས་ནང་ལ་ཡང་དེ་ཤ་སྒྱུ་རྩལ་ལ་དགའ་པོ་ཡོད་མང་པོ་འདུག་ཁོ་རང་ཚོ་ཡང་འདི་ཟིན་ཐུབ་ཀྱི་འདུག་ཁོ་ཚོ་གི་བསམ་བློ་ནང་ལ་ཆུད་ཀྱི་འདུག་དེ་འདྲ་ཅིག་ཨ་ནི་འདི་ངེད་ཀྱི་སྒྱུ་རྩལ་གྱི་ལམ་འདི་ཡིན་ཅིག་རྩམ་པ་ཡིན་པ་ཅིག་ལ་བྲོ་བ་འདི་ཨེ་སེན་སི་ལབ་ཀྱི་རེད་བ། ཨེ་སེན་སི་འདི་རྩམ་པ་ཡིན་པ་ཅིག་ལ་ཡིན་ནའི་རྩམ་པ་འདི་ཟ་དུས་ད་སོ་སོའི་ལུང་པ་རྒྱ་གར་ལ་སླེབས་ཡོད་ན་རྩམ་པ་ནང་ལ་རྒྱ་གར་གྱི་མར་འདྲ་བོ་རྒྱབ། གྷི་འདྲ་བོ་བླུགས། ཨ་ནི་བྱེ་མ་ཀ་ར་དེ་གས་ཡིན་པ་ན་ཡང་མ་འདྲ་བ་མང་པོ་ཡོད་རེད་བ། ཨ་ནི་ཡང་ཨོ་སི་ཀྲེ་ལི་ཡ་སླེབས་དུས་ཡང་རྩམ་པ་དེ་ནང་ལ་ཨོ་སི་ཀྲེ་ལི་ཡན་གྱི་སྣེ་འཛོམས་དེ་འདྲ་བཅུག་རེད་བ། ཡིན་ནའི་ཟ་ཡ་དེ་རྩམ་པ་རེད། རེད་ལ་རང་། འོ་དེ་འདྲའི་འདྲ་བོ་ཅིག་ད་ངེད་ཀྱི་ད་མིག་མཐོང་ཡ་ཞིག་ད་སྒྱུ་རྩལ་ཁོ་ར་ངེད་དེ་ད་སྒྱུ་རྩལ་ལམ་དེ་མང་ཆེ་ད་སྒྲ་གི་སྒྱུ་རྩལ་ལམ་རེད་བ། ཡིན་ནའི་ད་མིག་མཐོང་ཡ་ཅིག་ཐོག་ལ་དཔེ་བཞག་པ་ཡིན་ན་རྩམ་པ་དེ་ཨ་ནི་རྩམ་པ་དེ་ལ་ཨ་ནི་ག་རེ་ཨིན་གྷི་རི་ཌི་ཡན་གཞན་པའི་མང་པོ་བཅུག་ནས་གསར་པ་ཅིག་རེད། ཡིན་ནའི་ཡང་སེམས་འདི་རྩམ་པ་སྒང་ལ་ཡོད་རེད། དེ་ཡང་ང་ཚོའི་གི་ཆོས་འདི་རྩམ་པ་རང་མཆོད་པ་བྱས། ད་བོད་ལ་ཡིན་ཟེར་ན་ང་ཚོ་ཁོར་ཡུག་རེད་གནམ་གཤིས་ཀྱི་ཐོག་ནས་རྩམ་པ་ནང་ལོགས་ལ་བོད་ཇ་བླུགས་བྱས་མཆོད་ཀྱི་ཡོད་ར། རེད་རེད། ད་ཕྱི་ལོགས་ལ་གནམ་གཤིས་ཀྱི་ཐོག་ནས་རེད། ངས་ཉེ་ཆར་རང་ལྟ་ཚུལ་ཞིག་བསྟན་ད་འདི་ཡག་པོ་ཞིག་འདུག་རྩམ་པ་ནང་ལོགས་ལ་བྷི་ལེག་ཀོ་ཧྥི་ང་ཚོ་ཇ་དང་མིན་པ་བྱས་ངས་ཕྲུག་རེད། ཕྲུག་རེད་དེ་ཡིན་འདི་ཡག་པོ་བྱུང་སོང་། ང་བྲོ་བ་དམིགས་བསལ་ཞིག་རྙེད་ས་དེ་ངས་ལྟ་ཚུལ་བྱེད་དགོས་ཡ་ཅིག་རེད་ཞེས་དམིགས་བསལ་ཞིག་འདུག་ར། འདི་གི་ཡིན་ནའི་རྩམ་པའི་ཁྱད་ཆོས་དེ་རེད་བ། རྩམ་པའི་ཁྱད་ཆོས་དེ་ཉར་ཐུབ་པ་ཡིན་ན། ད་རང་། རྩམ་པའི་ཁྱད་ཆོས་དེ་ལ་ག་རེ་ལབ་ན་ཟས་ནི་བཅུད་དེ་ཡོད་རེད་བ། བཅུད་དེ་ཨ་ནི་ཞོགས་ཀས་ཟས་པ་ཡིན་ན་ཉིན་གང་འདྲ་བོ་ཅིག་ཁེངས་ནས་བསྡད་ཀྱི་འདུག་བ། ཨ་ནི་ཞེ་དྲག་ཟ་མ་དགོས་པ་བྱས། ཨ་ནི་གཟུགས་པོ་ལ་ནུས་པ་ཡག་པོ་ཡོད་པ་བྱས། འོ་འདི་འདྲའི་ཡིན་ནའི་ཡང་ཅིག་ཨོ་སི་ཀྲེ་ལི་ཡ་ལ་རྩམ་པ་མཉམ་དུ་མར་ཞེ་པོ་བླུགས། ཨ་ནི་བོད་ཇ་མཉམ་དུ་མཆོད་པ་ཡིན་ན་རེད་བ། ཨ་ནི་ ཕ་ཆོས་དེ་ལས་ཡང་མགོ་ཚོས་དགོས་ཀྱི་དགོས་ཀྱི་ཡོད་ར། གནམ་གཤིས་དང་མཐུན་གྱི་མ་རེད། གནམ་གཤིས་རྩམ་པའི་ནང་ལ་བོད་ཇ་བླུགས་པ་ཡིན་ན། ང་ཚོ་ས་མཐོ་ས་ལ་བོད་ཇ་མཆོད་པ་ཡིན་ན། ཨ་ནི་དེ་ག་རེ་གཟུགས་པོའི་གི་དྲོད་དེ་ཉར་ཐུབ་ཀྱི་ཡོད་རེད་བ། ས་གྲང་ཚ་བོ་དེ་འདྲ་ལ་བོད་ཇ་མཆོད་པ་ཡིན་ན་སོ་སོ་གཟུགས་པོ་ལ་གནོད་སྲིད་པ་རེད་བ། ད་དེ་ད་ག་འཕྲོས་བཤད་འདྲ་བོ་བྱས། ད་ཁོང་ཚོ་རྩམ་པ་དང་རྩམ་པ་ལབ་དུས་ག་རེ་སྐོར་བཤད་ཀྱི་ཡིན་ན་བསམ་པ་བྱས། དེ་ནས་ལས་ཡང་དེ་འདྲའི་སྒྱུ་རྩལ་དེ་སྐོར་ལ་གསུང་གི་ཡོད་རེད་བ། རེད། ང་ཚོས་རྒན་ལགས་ཀྱིས་དེ་འདྲ་གནང་ཡ་དེ་ཏན་ཏན་མང་པོ་ཅིག་གིས་ཏིས་མ་འདྲ་འདྲ་ཅིག་དགོངས་ཀྱི་ཡོད་རེད་ར། ང་ཚོ་གིས་ཡང་། འདི་མ་རེད། མ་འདྲ་བ་དགོངས་མཁན་དེ་མང་ཆེ་རེད། ང་རང་ཚོ་གི་ཀོ་མུ་ནི་ཊི་ཡོད་རེད་བ། བོད་པའི་ཀོ་མུ་ནི་ཊི་ནང་ལ་ཡོད་རེད། ག་ཅི་ལབ་ན་ང་རང་ཚོ་གི་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལོ་70་འགྲོ་གི་ཡོད་རེད་བ། དེ་འགྲོ་དུས་ཨ་ནི་ང་ཚོའི་གི་སེམས་ནང་ལོགས་ལ་རིག་གཞུང་ལ་ནི་བདག་པོ་རྒྱག་དགོས་ལ་ནི་གཙང་མ་ཅིག་བདག་པོ་རྒྱག་དགོས་བསམ་ནས་བསམ་བློ་ནང་དེ་འདྲ་ཅིག་ཡོད་རེད། བསམ་བློ་ནང་དེ་འདྲ་ཅིག་ཡོད་དུས་ཨ་ནི་བསམ་བློ་ཕལ་ཆེར་དེ་འདྲ་ཅིག་འཁོར་དུས་ཨ་ནི་ཡང་གསར་པ་ཅིག་མཐོང་ཡོང་དུས་ཁོ་ གོམས་ཡ་ལ་ཏིས་ གོམས་ཡ་ལ་ཏིས་འགོར་གི་འདུག་ཨ་ནི་རིག་གཞུང་ལ་ནི་tradition, culture, from my side, it's always evolving. ཨ་ནི་སྔས་མ་ནང་མ་ཟེར་དེ་ང་ཚོ་ཊེ་ཌི་ཤན་ནང་མ་ཟེར་ཅིག་ཡོད་རེད་བ། སྲོལ་རྒྱུན་གྱི་བཏང་སྟངས་ཅིག་སྲོལ་རྒྱུན་གྱི་བཏང་དུས་དང་པོ་འགོ་བཙུགས་དུས། I don't think དེ་ག་རེ་ཊེ་ཌི་ཤན་ཡིན་གྱི་མ་རེད། དང་པོ་འགོ་བཙུགས་ནང་མ་དེ་དང་པོ་བྲིས་མཁན་དེ་གི་འགོ་བཙུགས་དུས། I think that would have been a contemporary piece. But over time ནི་ལོ་100 200་ཕྱིན་པའི་རྗེས་ལ་ཨོ་འདི་ད་ང་ཚོ་གི་ད་དེང་སང་ང་ཚོ་གི་འདི་རིག་གཞུང་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་འདི་སྐབས་སུ་འགོ་བཙུགས་པའི་སྐབས་སུ་ རིག་གཞུང་ལབ་ནས་ལབ་ཀྱི་མ་རེད་བ། ད་དེ་ཁོ་རང་གསར་གཏོད་བྱས་ནས་འགོ་ཅིག་བཙུགས་ཡོད་རེད་བ། I think tradition is a evolving thing. But at the same time ག་རེ། ད་ང་ཚོ་གི་བོད་པའི་གི་རིག་གཞུང་དངོས་གནས་གཏིང་ཟབ་ཤོས་ཉར་ཚགས་ཡག་པོ་ཕྱིན་བྱེད་དགོས་ཡ་དེ་སེམས་ཀྱི་སྦྱོང་བརྡར་བྱེད་རོགས། ད་ལྟ་ང་ཚོ་ནང་ཆོས་ནས་སེམས་ཀྱི་སྦྱོང་བརྡར་འོ་འདི་དངོས་གནས་ཁོ་ར་ད་འདི་དངོས་གནས་ བློ་སྦྱོང་འདི་རུ་ བློ་སྦྱོང་དང་དེ་གས་ད་ང་ཚོ་ནང་ཆོས་ནས་ད་ཅིག་སེམས་ཀྱི་ཞི་བདེ་བསྐྲུན་ཡས་བྱེད་རོགས། Mind training. འོ་འདི་གས་འོ་འདི་དངོས་གནས་ཁོ་ར་ཉར་ཚགས་ཡག་པོ་བྱེད་ཐུབ་ཡོད་ན་ད་རིག་གཞུང་དངོས་གནས་འདི་ད་ག་རེད་ཤག་གོས་གོན་ཡས་ད་ཅིག་དགྲ་ལ་ཆགས་པ་སྐྱེ་ཡས་ད་ཨ་ནི་འདི་གས་I think it's keeps on changing. ད་འདི་གས་ཁོ་འདི་རེད་བ། མི་དམར་རང་ཅིག་ལ་དུག་ལོག་གཡོགས་བཞག་ཡོད་རེད་བ། འདི་དུག་ལོག་གང་ཚ་ཕུད་པ་ན་མི་འདི་ག་རེ། ཚང་མ་གཅིག་པ་རེད་མི་གང་ཚ། ད་འདི་ཁོ་དུག་ལོག་ཅིག་གཡོགས་དུས་ངས་ཀྱི་ངས་འོ་འདི་འདྲ་ར་ཞིག་དྲན་གྱི་འདུག I think maybe I'm wrong, you know, but I think འདི་ག་རེ། རིག་གཞུང་དངོས་གནས་གཏིང་ཟབ་པོ་འདི་ང་ཚོ་ལ་བརྩི་བཀུར་བྱས་ནས་ཉར་དགོས་ཡ་དེ་འདི་རེད་ཤག་དུས་རྒྱུན་དུ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་ག་རང་གསུང་གི་འདུག་ དེ་འདྲ་དེ་གཙོ་བོ་ང་ཚོའི་གི་རྩ་བ་དེ་མ་ཟད་ནས་དེ་འདྲ་ད་ང་ཚོའི་གི་ནང་ལོགས་ཀྱི་བསམ་བློ་བཏང་སྟངས་དེ་བྱས། ད་དེ་འདྲ་གཞས་ཞབས་བྲོ་དང་ཆས་གོས་དང་ཟས། ད་དེ་ཚོ་ང་ཚོ་གི་ཡལ་ག་ཡན་ལག་འདྲ་ཆགས་ཀྱི་ཡོད་ར། ད་འདི་ནམ་དུས་ནང་ལོགས་ལ་ཡང་འགྱུར་བ་ཞེ་པོ་ཞིག་འགྲོ་གི་ད། འགྱུར་བ་ཞེ་པོ་ཞིག་ཐེབས་ཀྱི་ད། ཁོར་ཡུག་ལ་ཡང་འགྱུར་བ་ཐེབས་ཀྱི་ད། རེད། དེ་གི་ཡང་ནི་ང་ཚོ་ཁོར་ཡུག་དང་གནམ་གཤིས་དང་ཚང་མ་ལ་འགྱུར་བ་ཞིག་འགྲོ་མ་ཐུབ་ན་ཡང་ཁོ་གི་དབྱིངས་དེ་མི་འདུག་རེད། ནང་ལོགས་ལ་ལའང་དེ་གི། ཡིན་ནའི་ད་ང་རང་གི་བྱེད་བཞག་རྒྱུ་དེ་ཡང་དེ་ཞེ་པོ་ག་རེ་ང་རང་འདི་དགའ་བོ་ཡོད། That's my line and that's how I express myself. ཨ་ནི་ཅིག་ང་རང་མ་རྩ་སྒྲ་ལ་དགའ་བོ་ཞེ་པོ་ཡོད། སྒྲ་དང་དབྱངས་ལ། ཨ་ནི་སྒྲ་དང་དབྱངས་ལ་དགའ་བོ་ཡོད་དུས། ད་དབྱངས་ཀྱི་འདི་ཡིན་ནའི་ཡང་ངེད་ཀྱི་གཙོ་བོ་འདི་ད་བོད་པའི་གི་རྩམ་པའི་གི་བྲོ་བ་ཡོད་པ་ཅིག་ལ་ཡང་སྣ་འཛོམས་ཡིན་པ་ཅིག་བོད་པའི་གི་སྒྲ་འདི་ནང་ལོགས་ལ་བོད་པའི་གི་སྒྲ་ཏོག་ཙམ་ག་རེ་གསར་པ་བཟོས་པ་ཡིན་ནའི་ཅིག་བོད་པ་ཅིག་གིས་བཏང་གི་ཡོད་རེད་བ། བོད་པ་ཅིག་གིས་བཟོས་ཀྱི་ཡོད་རེད། འདི་བོད་པས་བཟོས་ཀྱི་ཡོད་རེད་ལབ་ཀྱི་རེད་མ་གཞི། གཞན་པ་ཅིག་གིས་བཟོས་ཀྱི་ཡོད་རེད་ཟེར་གྱི་མ་རེད་བ། ནི་འོ་འདི་གི་ཡང་I think it's maybe a little bit different, but at the same time ང་གི་གང་ཞིག་ད་དེ་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་བཙན་བྱོལ་ལ་འཁྲུངས་རྒྱུ་རེད། མ་རེད། བོད་ནང་ལ་སྐྱེས་རྒྱུ་རེད། ད་འཁྲུངས་ས་དེ་བོད་རང་ལ་བྱས། གཞི་རྩའི་རྩམ་པ་གི་བྲོ་བ་དེ་ཡོད་པ་གང་ཞིག་ལ། འཚར་ལོངས་བྱུང་ས་དེ་བཙན་བྱོལ་ལ་བྱུང་རེད། ཆུང་དུས་བྱིས་པ་སྐབས་སུ་སླེབས་རྒྱུ་རེད། ཨ་ནི་དེ་གའི་ཁུ་ཅིག་དྲན་གྱི་མི་འདུག་ས་ག་འདྲས་ཅིག་ནས་སྐྱེས། ས་ག་འདྲས་ཅིག་ལ་སྐྱེས་ཡོད་མེད། ཨ་ནི་གནམ་ག་འདྲས་ཅིག་འོག་ལ་སྐྱེས་ཡོད་མེད་དེ་ག་ཁེ་ཁུ་ཅིག་དྲན་གྱི་མི་འདུག་ཡིན་ནའི་དྲི་མ་དེ་ཡ་མཚམས་རེ་དྲི་མ་དེ་དྲན་གྱི་འདུག་དྲི་མ་ཨ་ནི་ཆུང་དུས་སྐབས་སུ་ཕ་མ་ཚོ་བལ་ཡུལ་ལ་ཡོང་། འདི་ནས་ང་ཊི་སི་བི་ལ་འཚར་ལོངས་བྱས་རེད། ད་ངེད་ཀྱི་མི་ཚེ་མང་ད་ཆུང་དུས་ཀྱི་མི་ཚེ་མང་བ་དེ་ཊི་སི་བི་ལ་སྐྱེལ་ཡོད་རེད། ཨ་ནི་ག་རེ་ད་ད་ལྟ་ཅིག་ག་རེ་བག་ཆགས་བསགས་བཞག་ཡོད་ནས་ཨིན་ཇིའི་སྐད་ཅིག་རྒྱག་གི་ཡོད་རེད། ཧིན་དིའི་སྐད་ཅིག་རྒྱག་གི་ཡོད་རེད། ད་ཅིག་ག་རེ་ཤེས་པ་ཅིག་ཡོད་རེད་བ། དེ་ང་རང་ཚོ་ད་ལྟ་ཊི་སི་བི་གི་ལས་བྱེད་པ་ཚོ་གི་བཀའ་དྲིན་རེད། ཕ་མ་ཚོ་ཡོད་རེད་བ། ཕ་གི་ཁོང་ཚོས་གི་མཚམས་རེ་ང་ཚོ་དེ་I think ང་ཚོ་སྔོན་མའི་མི་དེ་གའི་དྲན་པ་བརྗེད་འགྲོ་གི་འདུག་དང་པོ་དང་པོ་བཙན་བྱོལ་ལ་ཡོང་མཁན་ཚོ་གི་གཞི་རྟེན་ཞིག་བཏིང་བཞག་རེད་བ། So མཚམས་རེ་ངས་ང་རང་གི་ཡང་འདི་ཡང་སྲིད་དྲན་གསོ་སོ་སོ་ལ་དྲན་གསོ་ཐེབས་པ་བྱེད་ཀྱི་ཡོད། ཁོང་ཚོས་ཀྱི་བཀའ་དྲིན་དེ་གས། མཚམས་རེ་ང་ཚོ་འདི་ག་རེ། ད་འདི་འདྲ་བོ་རེད། མཚམས་རེ་ང་ཚོ་འདི་ཕ་མའི་ཁོག་པ་ལ། ཕ་མའི་ཁོག་པའི་ནང་ལོགས་ལ་ཨ་མའི་ཁོག་པའི་ནང་ལོགས་ལ་ཟླ་བ་9བསྡད་ཡོད་རེད་བ། དྲན་པ་བརྗེད་འགྲོ་གི་འདུག་འདི་ནང་བཞིན། ད་ལྟ་ང་ཚོ་ད་འདི་འདྲ་ཅིག་ཡིན་པ་འདི་སོ་སོ་ དེ་འདྲས་ཁོ་རང་ཡིན་བསམ་ནས། ཕ་མའི་གི་ཁོག་པའི་ནང་ལོགས་ཨ་མའི་ཁོག་པའི་ནང་ལོགས་ལ་ཟླ་བ་9་བསྡད་ཡོད་ཆོད་རོ། དེ་བསྡད་ཡོད་བསམ་བསམ་ཁོ་རང་ངས་ཅིག་བསམ་བློ་ལ་ཤར་གྱི་ཡོད་རེད་བསམ་གྱི་མི་འདུག་མང་ཆེ་བ་གིས། དེ་ནང་བཞིན་ད་ང་ཚོ་མི་ཐོག་རྒན་པའི་དེ་གའི་གི་རྨང་གཞི་ཞིག་བཏིང་བཞག་ཡོད་རེད་བ། དེ་གའི་བཏིང་ཀྱོག་དེ་གའི། I think sometimes we forget that. You know, like, འོན་ཏེ་གི་མི་ཐོག་རྒན་པའི་གི་བཀའ་དྲིན་དེ་གའི་མ་བརྗེད་པ་བྱས། འདི་ག་ལ་ནི་སོ་སོའི་གི་ག་རེ་ནུས་པ་སྤུངས་ཐུབ་ཀྱི་ཡོད་ནས། ཨ་ནི་ཁྱེད་རང་གློག་བརྙན་བཟོ་གི་ཡོད་རེད། གློག་བརྙན་གྱི་ཐོག་ནས་ཨ་ནི་བོད་པའི་གི་སྒྲུང་ཅིག་བཤད་ཐུབ་ཀྱི་ཡོད་རེད། ང་ཡིན་པ་ན་དབྱངས་ཀྱི་ཐོག་ནས་ཅིག་སྐོར་སྐྱོད་ར་ཅིག་བྱས། ཨ་ནི་འདི་གི་ཐོག་ནས་ཨ་ནི་ང་རང་གི་ཚོར་བ་ཡིན་པ་ཅིག་ལ་ཨ་ནི་འདི་སོ་སོའི་གི་ཚོར་བའི་འདི་སྒང་ལ་སོ་སོ་བོད་པ་ཅིག་ཡིན་དུས་བོད་པའི་སྒྲུང་འདི་འཁྱེར་ཡོང་གི་རེད་བ། འོན་ཏེ་གི་ཡང་ཅིག་ཁྲེལ་ལ་ཕྲན་བུ་ཅིག་ཕན་ཐོགས་འགྲོ་གི་འདུག་འོ་འདི་འདྲའི་འདྲ་བོ་བྱས་ནས་ཨ་ནི་སུ་འདི་སྒང་ལ། So I'm very fortunate. ང་ག་རེ་ང་རང་གི་སྒྱུ་རྩལ་ལམ་ཐོག་ནས་ཨ་ནི་མི་ཚེ་དེ་སྐྱེལ་ཐུབ་འདུག Right, and it's probably, it's very hard path. སྒྱུ་རྩལ་གྱི་ལམ་ལ་བསྡད་ཐུབ་དེ་ནི་མི་ཚེ་གི་ཉི་མའི་ཉིན་རེ་ཉིན་རེ་གི་ཟས་སོང་ཚང་མ་ཕུད་ཐུབ་པ་བྱེད་དགོས་རེད་བ་ཡ། འོན་ཏེ། It's a hard path, long road, but if you persist enough, ཨ་ནི་འདི་ལམ་ཁ་ཅིག་ཐོན་འདུག་ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ཤག་ད་རྒན་ལགས་ཀྱིས་ད་སོ་སོ་ཆུང་དུས་བོད་ནས་ཚུར་ཕེབས། བོད་ཁྱིམ་ལ་འཚར་ལོངས་བྱུང་ཡིན་གསུང་ཡ་བྱུང་ལ། ང་ཡི་ད་རང་རེད་ད། དེ་འདྲ་ཡར་མར་འགྲོ་ཐུབ་པའི་མི་ཚོ་མཉམ་དུ་བཀའ་མོལ་ཞུ་ཐུབ་ཡ་བྱུང་ར། ད་བོད་ཁྱིམ་རང་གི་འཚར་ལོངས་བྱུང་བཀའ་དྲིན་ར། རེད། དེ་མཚམས་མཚམས་མི་མང་པོ་ལ་ཡང་ཚང་ཚང་ཟེར་བྱས་ནང་མིའི་མིང་ཞིག་ད་མཚམས་མཚམས་བོད་ཁྱིམ་བཟོ་དགོས་མེད་འགྲོ་བསམ་གི་འདུག་ང་རང་། འདི་བཟོས་ན་ཡག་དང་། ཕེ་སི་བུག་ནང་ལ་ཞུ་ཐབས་ཤེས་བྱིན། དོན་རོགས་མ་བྱས་ནི་འདི་ཐེངས་གཅིག་ངས་བཞག་ཡིན། བུ་ཆུང་ཀ་ཏྲ་བོད་ཁྱིམ་ཟེར་བྱས་བཞག་ཡིན་པ། ཨ་ལེ། མཚམས་མཚམས་འདི་འདྲ་བསམ་གི་འདུག་ཆུང་མ་སྤུ་གུ་བྱོས་ན་སྤུ་གུ་དེ་ལ་བོད་ཁྱིམ་ཟེར་བྱས་བཏགས་དགོས་མེད་འགྲོ་བསམ་གི་འདུག་འདི་སྙིང་རྗེ་པོ་ལགས་སོ། རྒན་ལགས་ཡིན་པ་ནས་དེ་འདྲ་ད་རང་རེད། ང་རང་ཚོ་ད་ཆུང་དུས་སོ་སོ་འཚར་ལོངས་བྱུང་ས་དེ་མ་བརྗེད་དེ་གལ་ཆེན་པོ་རེད་ད། དེ་གི་རྒན་ལགས་ཀྱིས་དེ་འདྲ་སོ་སོའི་སྒྱུ་རྩལ་ལམ་ནས་སོ་སོའི་འཚོ་བ་སྐྱེལ་ཐུབ་པ་གང་ཞིག་ལ་བོད་ཁྱིམ་ལ་ཕར་ཡང་གིབ་བེག་ཞུ་ར། ཕར་ཞབས་འདེགས་འགྲོ་བྱེད་བྱེད་བོད་ཁྱིམ་ལ་ཡང་ཕྱག་རོགས་གནང་རྒྱུ་འདྲ་གི་མང་པོ་བྱུང་འདུག་འདི་སྐོར་ལ། ཨ་ལེ། ཡང་ད་འདི་ད་མ་རེད། ང་རང་གི་སྒྱུ་རྩལ་ལམ་ལ་བསྡད་ཡོད་དུས། ཨ་ནི་ཅིག་ཨ་ནི་ཕྱི་རྒྱལ་ད་ཨོ་སི་ཀྲེ་ལི་ཡ་ལ་ང་རང་ལོ་ད་ཧ་ལམ་ལོ་30་འགྲོ་འགྲོ་ཞིག་བྱེད་ཀྱི་འདུག་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ལོ་10་བར་དུ་དེ་འདྲ་སྒྱུ་རྩལ་ལམ་ལ་བསྡད་བསྡད་དུས་ཨོ་སི་ཀྲེ་ལི་ཡ་ཁོ་རང་ཚོ་གི་དུས་སྟོན་དེ་འདྲ་ཡོད་རེད་བ། དེ་འདྲ་ལ་མང་པོ་འགྲོ་གི་ཡོད་རེད་བ། ཨ་ནི་ཅིག་སོ་སོ་གི་ལས་ཀ་འདི་ག་ལ་ཡང་སེ་ཡང་སེ་བྱེད་དུས། མི་མཉམ་དུ་འབྲེལ་བ་བྱུང་། ཨ་ནི་ཉམས་མྱོང་སླེབས་ཀྱི་འདུག་བ། ཁོང་ཚོས་ཀྱི་བྱེད་སྟངས་འདི་ག་འདྲ་བྱེད་ཀྱི་འདུག་དེ་གས་ཨ་ནི་ཚར་གཅིག་2008་རེད། 2008་དེ་ལ་ང་ཚོ་བོད་ལ་ཅིག་འོན་ཏེ་མང་པོ་ཅིག་ང་ཚོ་ཚང་མ་ལ་ཚོར་བ་ཅིག་བྱུང་སོང་བ། ཅིག་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ས་རེད་བོད་དོན་ཐོག་ལ། ཨ་ནི་འདི་ག་སོ་ངས་བོད་ཀྱི་དུས་སྟོན་ལ་ནི་ཐེངས་མ་དང་པོ་འདི་འགོ་བཙུགས། ཨ་ནི་བོད་ཀྱི་དུས་སྟོན་འདི་འགོ་བཙུགས་དུས། ཨོ་སི་ཀྲེ་ལི་ཡ་བྷི་རི་སི་བྷེན་ལ་འགོ་བཙུགས་རེད། ཨ་ནི་དངུལ་ཁྲལ་ལ་ཕྲན་བུ་ག་རེ་བྱུང་པ་ཡིན་ནའི་འདི། ང་རང་ད་ཅིག་བོད་ཁྱིམ་གྱི་སློབ་སྟོན་ཐོག་ལ་སྤུ་གུ་གི་ཤེས་ཡོན་ཐོག་ལ་ཡང་ཞལ་འདེབས་ཅིག་བརྒྱབ། ཨ་ནི་ཉི་མ་གསུམ་གྱི་མཛད་རིམ་བྱས་ར། ཉི་མ་གསུམ་གྱི་མཛད་རིམ་འདི་ནང་ལོགས་ལ་ཨ་ནི་བོད་པའི་གི་སྒྲུང་། བོད་པའི་གི་ཞལ་ལག་གི་ཐོག་ནས་སྒྲུང་། ཨ་ནི་ནང་ཆོས་ཐོག་ནས་སེམས་ཀྱི་སློབ་གསོ། ཨ་ནི་དབྱངས་ཀྱི་ཐོག་ནས་མཚན་ཚོགས། ཨ་ནི་ད་ང་ཚོ་བོད་པའི་ད་ཡོ་ག་དགེ་རྒན་དེ་འདྲ་ཡོད་རེད་ཕ་གི། ཁོ་རང་ཚོ་གི་ཡང་བོད་པའི་གི་ཅིག་ཡོ་ག་ཁྲིད་ཡས་དང་། གོམས་འདྲིས་བྱས་ཡས་དང་། ཨ་ནི་རྒྱ་གར་ནས་མི་སྣ་ཆེ་ཁག་དེ་འདྲ་གདན་འདྲེན་ཞུས། ཨ་ནི་ཅིག་ཉི་མ་གསུམ་ཅིག་རིང་ག་ཨ་ནི་མཛད་རིམ་ཆེན་པོ་འདྲ་བོ་ཅིག་བྱས། ཚང་མ་ཉི་མའི་གུང་གི་མཛད་རིམ་བྱས་ར་བ། དེ་དངུལ་སྤྲད་མ་དགོས་ཐོག་ནས་མི་མང་པོ་མཉམ་ཞུགས་བྱེད་ཐུབ་ཡ་ཆེད་དུ། ད་ཨ་ནི་མཚན་ཚོགས་བྱས་ར་བ། དེ་ཨ་ནི་ཆ་རྐྱེན་འདྲ་བོ་ཅིག་བྱས། འདི་དངུལ་ག་རེ་བྱུང་པ་ཡིན་ནའི་ཨ་ནི་ ཅིག་ཡ་ཞལ་འདེབས། ཞལ་འདེབས་ལབ་ནས་ད་ག་རེ། ཞལ་འདེབས་ལབ་ན་ཁྱད་མཚར་རང་ཞིག་འདུག་ཡིན་ནའི་དེ་ཅིག་གི་ག་རེ་བྱུང་བ་ཡིན་ན་ཡ་TCV་ལ་ཡ་ཕུལ། ཨ་ནི་ཡང་བོད་པའི་གི་ཅིག་གཅིག་པུ་ཅིག་མིན་པ་ཡང་Australian artist་ཡོད་རེད་བ། Australian་གི་སྒྱུ་རྩལ་པ། ཁོང་ཚོས་མཉམ་ཞུགས་བྱེད་ཐུབ་པའི་inclusive་བྱས་ནས་Festival of Tibet་ལབ་དུས། བོད་པ་གཅིག་པུ་ཅིག་མིན་པ་ཨ་ནི་artist་ཡང་བོད་པ་ལ་ཤ་ཚ་ཡོད་མཁན་སྒྱུ་རྩལ་པ་མང་པོ་ཡོད་རེད་བ། ཁོང་ཚོ་དེ་ལ་མཉམ་ཞུགས་བྱས་ཁོ་རང་ཚོ་གི་ཅིག་དབྱངས་ཀྱི་ཐོག་ནས་ཡིན་ནའི་རེད། རི་མོའི་བརྒྱུད་ལམ་ནས་ཡིན་པ་ཡིན་ནའི་རེད། ཅིག་བོད་པའི་སྒྲུང་བཤད་ཐུབ་ཡ་ཆོག་རེད་བ། ཨ་ནི་ཁོ་རང་ཚོ་གི་སྒྲུང་དེ་ང་ཚོ་མཚམས་རེ། ཅིག་བཙན་བྱོལ་ལ་འབྱོར་ནས་60་སྔོན་ནས་བོད་ཕྱི་རྒྱལ་བ་མང་པོ་ཅིག་གིས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་འདུག་ཡ། འདི་གས་ཀྱིས་ཡང་ཁོང་ཚོ་ལ་ཡང་ཅིག་ཡོང་ས་ཅིག་བོད་ཀྱི་དུས་སྟོན་དེ་ལ་འཛོམས་ས་ཅིག་ཆགས་འགྲོ་གི་འདུག་ཁོ་རང་ཚོ་ལ་ཡང་མཚམས་རེ་ཐུགས་རྗེ་ཆེ་ལ་མི་གི་མདུན་ལ་ཐུགས་རྗེ་བཀའ་དྲིན་ཆེ་ལབ་པ་ཡིན་ན་ཡང་ཁོ་རང་ཚོ་ག་རེ་བཀའ་དྲིན་ཆེ་གི་ཁོ་རང་ཚོ་ལ་ཕན་ཐོགས་ཡས་ད་གང་ཡང་ཡོད་མ་རེད། དེ་ལ་ཡིན་ན་ཡང་སེམས་པ་གསོས་འགྲོ་གི་འདུག་འོ་འདི་འདྲའི་འདྲ་བོ་བྱས་ནས། ད་ལོ་15་འགྲོ་རེད། ལོ་15་འགྲོ་གི་ཡོད་རེད་བོད་ཀྱི་དུས་སྟོན་དེ། ཨ་ནི་ད་ད་ལོ་ཀོ་བིད་ཀྱི་རྗེས་ལ་ད་ལྟ་ཡག་པོ་བྱས་ནས་ཡར་རྒྱས་ཡར་བླངས་ཐུབ་མ་སོང་། ད་ཉི་མ་གཅིག་གཅིག་བྱེད་ཀྱི་ཡོད། བོད་ཀྱི་དུས་སྟོན་གྱི་མིང་དེ་མ་བརླག་པ་བྱས། ད་ཨོ་སི་ཀྲེ་ལི་ཡ་ལ་བོད་ཀྱི་དུས་སྟོན་ཟེར་ནས་ཅིག་ཨོ་སི་ཀྲེ་ལི་ཡན་གྱི་ཕེ་སི་ཊི་ཝལ་གྱི་ཀེ་ལེན་ཌར་ནང་སླེབས་བསྡད་ཡོད་རེད། འདི་ཁོ་རང་གི་ཡང་ཅིག་རྩ་ཆེན་པོ་རེད་བ། ཨ་ནི་འོ་འདི་གི་ཆེད་གཞུང་རང་གི་ཀེ་ལེན་ཌར་ནང་། ད་གཞུང་ལ་ནས་ད་ཕེ་སི་ཊི་ཝལ་གྱི་ཀེ་ལེན་ཌར་ལབ་ན་ད་ཨོ་སི་ཀྲེ་ལི་ཡ་ལ་འགྲོ་བ་ཡིན་ན། ཨ་ནི་དུས་ཚོད་འདི་འདྲ་ཅིག་ལ་Festival of Tibet་ཡོད་རེད་ལབ་ནས་ཀེ་ལེན་ཌར་ད་ཀེ་ལེན་ཌར་ནང་སླེབས་བསྡད་ཡོད་རེད། ཨ་ནི་མི་མང་འདི་གའི་གི་ནང་དུས་རྒྱུན་ད་ལོ་15་མི་ཡོང་མཁན་མང་པོ་བྱུང་ཡོད་རེད་བ། ཁོང་ཚོས་ད་བོད་ཀྱི་དུས་སྟོན་ག་དུས་རེད་ལབ་ནས་སྒུག་བསྡད་མཁན་བཟོ་འདྲ་ཅིག་བྱས། ཡིན་ནའི་ངེད་ཀྱིས་ད་ལྟ་བར་དུ་འགོ་བཙུགས་ནས་བྱས་ནས་ལོ་རེ་རེ་ལ་ཀོ་བིད་སྐབས་སུ་དྲ་རྒྱ་ནང་ལ་བྱས་ཡིན་པ། ཁྱེད་རང་མཉམ་ཞུགས་བྱས་ཡིན་པ། དྲན་གྱི་འདུག་རེད་རེད་རེད། རྡ་རམ་ས་ལ་ནས་ཁྱེད་རང་སྙན་ངག་ཨ་ནི་འོ་འདི་གཅིག་མི་གི་སེམས་པའི་ནང་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་བོད་ཟེར་དེ་བོད་ཀྱི་དུས་སྟོན་ལ་ནི་ཁོ་ལོ་ལྟར་རེ་བཞིན་སླེབས་བསྡད་པ་ཡིན་ན་ཡང་བོད་ཟེར་དེ་མི་གི་སེམས་པའི་ནང་ལ་བཅུག་ཐུབ་ཡ་བྱས། ཨ་ནི་དམིགས་བསལ་གྱི་ངེད་ཀྱིས་ད་ལྟ་ཅིག་པྲོ་གྲམ་ཅིག་བཟོ་གི་རེད་བ། དེ་དུས་བྱིས་པ་ཆུང་ཆུང་དེ་འདྲས་མཉམ་ཞུགས་བྱེད་ཐུབ་ཡ་དེ་འདྲས་བཟོ་གི་ཡོད། ད་ལྟ་ཉི་མའི་གུང་ལ་ང་ཚོ་གི་དཀྱིལ་འཁོར་གྱི་རི་མོ་དེ་འདྲས་ཡོད་རེད་བ། ཤོག་གུ་སྒང་ལ་སྤུ་གུ་གི་ཚོན་ཁྲ་རྒྱག་ཡ་ད་ཡ། ད་ང་ཚོ་རླུང་རྟའི་གི་པར་ཤིང་དེ་འདྲས་ཡོད་རེད། ཁོ་ཚོ་སྤུ་གུ་དེ་གའི་བྱིས་པ་དེ་ག་ནི་དེ་འདྲ་བྱས་ནས་པར་རྒྱག་ཡ་རླུང་རྟ་པར་རྒྱག་ཡ་ད་དེ་འདྲའི་པྲོ་གྲམ་ད་ཝོག་ཤོབ་ཟེར་གི་རེད་བ། ང་ཚོ་དེ་འདྲའི་ཆུ་ཚོད་གཅིག་གཅིག་དེ་འདྲའི་ཕ་མས་ཀྱི་སྤུ་གུ་ཆུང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 ་ཁྲིད་ནས་ཡོང་ནས་ནི་མཉམ་ཞུགས་བྱེད་ཐུབ་ཡ་དེ་འདྲ་བཟོ་གི་ཡོད་རེད། དེ་འདྲ་བྱེད་པའི་སྐབས་སུ་སྤུ་གུ་ཆུང་ཆུང་དེ་གའི་གི་སེམས་པའི་ནང་ལ་ཨོ་ག་རེ་ག་པར་ཕྱིན་ཡིན་པས། ད་རེས་བོད་ཀྱི་དུས་སྟོན་ཆེད་ལ་ཕྱིན་ཡིན། ཨ་ནི་ག་རེ་བྱེད་ཡིན་པས་ལབ་ན་ཨ་ནི་ཨོ་བོད་ཀྱི་རླུང་རྟ་ལ་པར་རྒྱག་ཡིན་ལབ་ནས་ཁོ་ཚོའི་སེམས་པའི་ནང་བསྡད་ཀྱི་རེད་བ། བོད་ཟེར་གྱི་ས་བོན་འདྲ་བོ་ཞིག་བཏབ། འདི་ནས་ས་བོན་འདི་གིས་ག་ཚོད་འཕེལ་མ་འཕེལ་དེ་རྗེས་ལ་ཧ་གོ་རོ། ནས་ཨ་ནི་ཅིག་ད་ལྟ་བོད་ཀྱི་དུས་སྟོན་ནང་ལོགས་ལ་མང་ཆེ་བ་དེ་པྲོ་གྲམ་བཟོ་བའི་སྐབས་སུ་འོ་འདི་བསམ་བློའི་ནང་འདི་བཞག་གི་ཡོད། བྱིས་པ་ནས་བྱས་ནས་ལོ་90་ཚང་མ་མཉམ་ཞུགས་བྱེད་ཐུབ་ཡས་ཀྱི་པྲོ་གྲམ་ཅིག་ལགས་ད་དེ་འདྲ་དམིགས་བསལ་གྱི་སྡིངས་ཆ་དེ་འདྲའི་གི་བརྒྱུད་ནས། གཅིག་ནི་ད་བོད་ཁྱིམ་ལ་ཕན་ཐོགས་ཡ་དེ་ཡིན་དེ་ཡིན་ར། གཅིག་བོད་པའི་སྤྱི་ཚོགས་ལ་བོད་དོན་དེ་ཤ་ད་ཞོར་ལ་དྲིལ་བསྒྲགས་རུ་བྱུང་གི་ཡོད་ར། དེ་གསུང་དུས་དམིགས་བསལ་གྱི་སྒྱུ་རྩལ་བ་ཅིག་དང་འཐབ་རྩོད་ད་ང་རང་ཚོ་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་ར། རེད། འཐབ་རྩོད་དང་སྒྱུ་རྩལ་འདི་བར་ལ་འབྲེལ་བ་འགྲོ་དུས་ག་འདྲའི་འགྲོ་ཆགས་ཡོད། ད་ང་ཚོ་བོད་པ་ཅིག་སྐྱེས་ཚར་དུས་འཐབ་རྩོད་པ་ཅིག་སྐྱེས་དུས་ཁོ་རང་ནས་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་རེད། སོ་སོ་འདོད་ནས་མ་འདོད་ནས། ཅིག་སོ་སོའི་ལུང་པ་ལ་ཤ་ཞེན་བྱས་ཡོད་རེད། ཕ་མས་ཀྱི་དཀའ་ངལ་འཕྲད་པ་དེ་གའི་སྒྲུང་དེ་གའི་སོ་སོས་ཐོས་ཡོད་རེད། ད་དེ་ལ་ཅིག་ བྱེད་དགོས་དེ་ང་རང་ཚོ་གི་མཇིང་པའི་སྒང་ལ་འགན་འདྲ་བོ་ཅིག་ཡོད་རེད་བ། ཡིན་ནའི་ད་འགན་ཆེ་ཆུང་མེད་པ་སོ་སོ་གི་སོ་སོ་ལས་ཀ་ག་བྱེད་ཀྱི་ཡོད་ནའི་ད་ཅིག་མ་བྱན་ཅིག་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་སོ་སོ་བོད་པ་ཡིན་ཚར་བའི་རྗེས་ལ་འཐབ་རྩོད་པ་ཅིག་རང་བཞིན་མེད་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་སོ་སོའི་སྒྱུ་རྩལ་པ་ཅིག་ཡིན་ལབ་ནི་ལོགས་ཀ་བཞག་ས་མི་འདུག I don't think there is like a separation between my art and being involved in activism. You know, like it's 'cause you སོ་སོ་གི་སྒྲུང་བཤད་པའི་སྐབས་སུ་ཕ་མའི་སྒྲུང་སླེབས་ཡོང་གི་རེད། ཕ་མའི་སྒྲུང་སླེབས་ཡོང་དུས་ཕ་མ་ག་ནས་རེད་པས་ལབ་ནི་བོད་ནས་ཡིན་པ་ཅིག་འདི་ཁོ་སླེབས་ཡོང་རང་བཞིན་མེད་སླེབས་ཡོང་གི་འདུག་ད་ཁྱེད་རང་ཡིན་པ་ནས་ཁྱོད་འཐབ་རྩོད་པ་མིན་ལབ་ཐུབ་ཡ་ཡོད་མ་རེད། ག་རེ་ཡིན་པ་ནས་ཁྱེད་རང་གི་རྒྱབ་ལྗོངས་དེ་ལ་བོད་ཟེར་ཅིག་ཡོད་པ་རེད་བ་ཡ། བོད་འདི་ད་ལྟའི་གནས་སྟངས་ག་རེ་རེད་པས། གནས་སྟངས་འདི་ང་ཚོ་ཅིག་བཙན་བྱོལ་ལ་བརྒྱབ་ནས་བསྡད་ཡོད་རེད་བ། ཨ་ནི་གཞིས་ལུས་བོད་མི་དེ་གའི་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་གའི་གི་གནས་སྟངས་དེ་གའི་སོ་སོ་སྡིངས་ཆ་ཞིག་རག་དུས་སྡིངས་ཆ་དེ་ལ་ནི་ཅིག་བཤད་ཡས་ཀྱི་གོ་སྐབས་ཅིག་རག་ཡོད་རེད་བ། ད་ང་ལ་དེ་ཁོ་དམིགས་བསལ་གྱི་ད་སྒྱུ་རྩལ་པ་ཅིག་འདི་ད་སྡིངས་ཆ་དེ་འདྲ་ཅིག་རག་ཡོང་གི་ཡོད་རེད། འོན་ཏེ་ང་རང་གི་བེད་སྤྱོད་བཏང་ཐུབ་ཡས་དེ། I think it's in a way privileged space. Yeah. ང་ཚོ་ཚང་མ་འཐབ་རྩོད་པ་གཅིག་པ་བྱས། འཐབ་རྩོད་བྱེད་སྟངས་ཀྱི་ལམ་ཁ་དེ་ཁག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 ་ཆགས་ཀྱི་ཡོད་ར། ད་རྒན་ལགས་ཀྱིས་ང་མང་པོ་དོ་སྣང་བྱུང་སོང་། རྒན་ལགས་ཀྱིས་ད་ལྟ་མེ་ཏོག་ཡོད་ར། ད་ཡང་མ་ག་བ་མེ་ཏོག་མཉམ་དུ་ཕེབས་ཀྱི་ཡོད་ར། རེད་རེད། མེ་ཏོག་ཁ་སུ་རེ་ལེན་དུས་བསམ་གྱི། མེ་ཏོག་ལབ་ན་ངེད་ཀྱི་སྒྲ་སྙན་དེའི་མིང་ལ་མེ་ཏོག་རེད། མེ་ཏོག་གི་གྲོད་པ་གླེང་པ་ནས་བོད་རྒྱལ་དར་འདི་ཚོ་བྱས། རྒན་ལགས་ཀྱིས་མེ་ཏོག་གི་ཅིག་ང་ཚོ་ད་མེ་ཏོག་གི་མེག་ཨབ་ཞུ་དགོས་ར། མེ་ཏོག་ལ་ཆས་གོས་གཡོག་སྟངས་དེ་ཡང་ཅིག་བོད་པའི་གི་རྣམ་པ་ཤུགས་ཆེན་པོ་ཡོད་པ་འདྲ་ཅིག་ཁོ་ཞུ་ཁ་གྲག་མ་ཐུབ་ནས་ཁ་བརྡ་གྲག་ཡོད་ར། རེད་རེད། བྱེད་ནས་ལས་ཁོ་རང་མཐོང་བ་ཙམ་གྱིས་ཅིག་འདུག་ཨ། དེ་ནང་ལ་ཅིག་སྟོན་གྱི་འདུག་ཨ། ད་མེ་ཏོག་དེ་ཡིན། མེ་ཏོག་ལབ་ན་ད་ང་རང་གི་I think it's very like for me it's a ཅིག་ང་རང་གི་སྒྲ་སྙན་དེ་ད་ངའི་མཉམ་དུ་ག་བ་ཡིན་ནའི་ད་ལོ་35་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྒྲ་སྙན་དེ་མཉམ་དུ་འགྲོ་བསྡད་དུས་སྒྲ་སྙན་ཟེར་བ་ན་it's a general, like general name. ཅིག་དམངས་ཀྱི་མིང་འདི་རེད་བ། ད་གི་ཊར་ལབ་ན་ཚང་མ་གི་ཊར་ཚང་མ་ལ་གི་ཊར་ལབ་ཀྱི་རེད་བ། དེ་ནང་བཞིན་སྒྲ་སྙན། ཨ་ནི་སྒྲ་སྙན་བཏང་མཁན་ཚང་མ་ལ་སྒྲ་སྙན། ཨ་ནི་ང་ཉེ་བོ་ཚོར་ཡའི་ཆེད་དུ། ང་དང་ངེད་ཀྱི་སྒྲ་སྙན་དེ་ཉེ་བོ་ཚོར་ཡའི་ཆེད་དུ་ངས་མིང་ཞིག་བཏགས་བཞག་ཡིན་པ། ཨ་ནི་ཡང་ད་མོ་རང་མིང་ལ་མེ་ཏོག་རེད། ཨ་ནི་ངའི་སྒྲ་སྙན་གཉིས་པ་དེ་མིང་ལ་ནམ་མཁའ་ཟེར་རེད། ནམ་མཁའ་མང་ཕལ་ཆེ་བ་ཨ་ནི་ནང་ལ་བསྡད། གཞས་བཟོས་ད་དེ་གའི་ནམ་མཁའི་སྒང་ལ་བཟོས། ཨ་ནི་མེ་ཏོག་ངའི་མཉམ་དུ་ག་དུས་ནས་ད་མེ་ཏོག་སྙིང་རྗེ་བོགས་ནང་ལ་ངའི་མཉམ་དུ་འགྲོ་བསྡད་ཀྱི་རེད། ད་ཅིག་འཛམ་གླིང་གང་ཚ་སྐོར་སྐྱོད་ར་ཅིག་བྱས། ག་བ་འགྲོ་བའི་ནས་མེ་ཏོག་ངའི་མཉམ་དུ་ཡོད་པ་རེད། རེད། ཨ་ནི་མེ་ཏོག་སྒང་ལ་ད་ཁྱེད་རང་གིས་འདི་གཟིགས་དང་ག་རེ་ཟ་རྒྱན་མང་པོ་ཅིག་འདུག་ཟིན་པ། འདི་90 900 99 2000 ག་དུས་ཡིན་པ་ན་ཅིག་ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་འདི་གཟིགས་འབུལ་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་བ། ཨ་ནི་དེ་དུས་ང་ལ་འདི་ཚར་བའི་རྗེས་ལ་ཨ་ནི་ཁ་བཏགས་ཅིག་ང་རང་ལ་ཅིག་བྱུང་སོང་། ཨ་ནི་མེ་ཏོག་ལ་ཅིག་བྱུང་སོང་། འདི་ངས་ཉར་བསྡད་ཡིན། ད་ལྟ་འདི་མདུན་དེ་ལ་ཁ་བཏགས་ཤིག་ཡོད་རེད། ད་ཁ་བཏགས་འདི་ག་ལ་འདི་འདྲ་མི་འདྲ་ཚོ་བཏགས་བཞག་ཡོད་རེད། འདི་གྲོགས་པོ་གྲོགས་མོ་གི་རྔན་པ་སྤྲད་རྒྱུ་དེ་འདྲ་ར་ཨ་ལོང་དང་། ཨ་ནི་ཅིག་ཁྱད་མཚར་རེད། མཛུབ་དཀྲིས་དང་། ཆུང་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 དེ་འདྲ་རྔན་པ་སྤྲད་རྒྱུ་དེ་ག་ཚང་མ་བཏགས་བཞག་ཡོད་རེད། འདི་ཁོ་ཁ་བཏགས་འདི་སྒང་ལ་ཨ་ནི་འདི་ཁྱེད་རང་མཐོང་པ་ཡིན་ན་དེ་འདྲ་ཅིག་ཡོད་རེད། ཁོ་དེ་སྒྲ་སྙན་གྱི་ཁོ་མེ་ཏོག་གི་མགོ་དེ་ལ། ཨ་ནི་རེད། ད་ཁོ་ཅིག་མེ་ཏོག་ལབ་དུས་ངེད་ཀྱི་གྲོགས་པོ་གྲོགས་མོ་མང་པོ་ཅིག་མེ་ཏོག་ལབ་ན་སུ་རེད། ཁྱེད་རང་སུ་མཉམ་དུ་འགྲོ་བསྡད་ལབ་ཀྱི་འདུག་ངས་ང་རང་གི་སྒྲ་སྙན་འདི་རེད། ཨ་ནི་ངས་མཚམས་རེ་ད་ང་རང་གི་ཨིན་སི་ཊ་གྷ་རམ་དང་དེ་ག་རེ་དྲ་རྒྱ་གི་ཅིག་ཡོད་རེད་བ། འདི་གའི་སྦུག་ལ་ Me and my མེ་ཏོག at this airport ཨ་ནི་traveling to this ལབ་རེད་བ། ཁོ་ཚོས་མེ་ཏོག་སུ་མཉམ་དུ་འགྲོ་གི་ཡོད་ལབ་ཁོ་ཚོའི་བསམ་པ་སྙིང་རྗེ་ཡ་ངའི་girlfriend འགྲོ་དེ་འདྲ་མེད་ན་བསམ་གྱི་ཡོད་ས་རེད། ཨ་ནི་མེ་ཏོག་ཟེར་ན་ངའི་སྒྲ་སྙན་དེ་རེད། Girlfriend ནས་ལྷག་ཟེར་བ། ཨོ་ད་ང་རང་གི་དུས་རྟག་ཏུ་མཉམ་དུ་རོགས་པ་རེད། Girlfriend གྱི་ད་girlfriend ལས་ལྷག་ས་རེད་ཁྱེད་རང་གི་ལབ་འདི། ཁོ་རང་གི་མིང་འདི་བཏགས་སོང་ན་ང་རང་གི་I don't know why but མེ་ཏོག་ལ་བརྩེ་བ་ཆེན་པོ་འདི་འདྲ་བྱས་ཉེ་བོ་ཉེ་བོ་སླེབས་ཀྱི་འདུག་སོ་སོ། ཨོ་ད་ད་རེས་ང་མེ་ཏོག་མཉམ་དུ་རེད། མེ་ཏོག་ཅིག I don't know, it's more of a state of mind, I think. རེད། Yeah. ཨ་ནི་ཁྱེད་རང་གི་ག་རེ་འདི། མཚམས་མཚམས་མེ་ཏོག་མཉམ་དུ་རྩོད་པ་འཁྲུག་པ་འདི་འདྲ་ཡོང་གི་འདུག་ག་གོ། མེ་ཏོག་མཉམ་དུ་དབྱངས་ སྡིངས་ཆ་སྒང་ལ་ཞབས་འདྲེན་ཞུ་ཡ་ཡིན་འདི་མཚམས་མཚམས་མེ་ཏོག་གི་ག་གོ། བྱས་ནས་ལ་ང་འདི་བཀའ་འདྲི་ཞུ་བསམ་སོང་ད། ད་ང་ཚོ་དེ་ན་ཡིན་ན་ད་ཡར་མར་ཞེ་པོ་ཅིག་ཕེབས་ཀྱི་ཡོད་ད། དེ་རིང་བསྡད་འདུག་བསམ་ན་སང་ཉིན་ཕེབས་ཡ་ཡོད་པ་འདྲ་ཅིག་མཉམ་དུ་མེ་ཏོག་གིས་ཕེབས་ཀྱི་ཡོད་ར། མཚམས་མཚམས་ཡང་མེ་ཏོག་དཀའ་ལས་ཁག་ཡ་དེ་འདྲ་ཡོང་གི་ཡོད་ན། ག་གོ་དེ་འདྲ་གནམ་ཐང་ལ་བརྡབ་བཞག་ལ་ཡ་རོ་ད། ཨ་ལས་མཚམས་རེ་མ་རེད་དེ། དུས་ཚོད་ལ་ཏག་ཏག་མ་འབྱོར་བའི་ཆོས་རེད་བ། སང་དེ་ནས་ནིའུ་ཡོག་ཕྱིན་པ་ཆ་བཞག་ཞུ། ཨ་ནི་གནམ་གྲུ་ནང་ལ་མཚམས་རེ་སོ་སོ་luggage དེ་ཕྱི་པོ་སླེབས་ཡ་ཞུ་བ། Box དེ་མཚམས་རེ་དུས་ཚོད་ལ་མ་འབྱོར་བ་བྱས་ཉི་མ་གཉིས་རྗེས་ལ་ཨ་ནི་concert དེ་སང་ཉིན་ཡིན་པ་ནམ་ཉི་མ་གཉིས་རྗེས་ལ་འདི་འདྲ་འཁྱེར་གྱི་འདུག་བ། དེ་འདྲའི་ཆེད་དུ་ཡང་སེམས་འཚབ་འདྲ་བོ་ཅིག་སྐྱེ་གི་འདུག་ཁ་ཅིག་ཕ་ག་ཡོང་དགོས་ཡ་རྒྱུ་མཚན་དེ་སོ་སོ་གི་ཅིག་མཚན་ཚོགས་དེ་ག་རེ་concert དེ་ཆེད་དུ་སླེབས་རེད་བ། ཨ་ནི་box དེ་ག་རེ་ངེད་ཀྱི་instrument དེ་སླེབས་མེད་ན་ཨ་ནི་ཡང་དེ་ག་རེ། འོ་འདི་གི་སེམས་འཚབ་གཙོ་བོ་དེ་འདྲའི་ཐེངས་མ་གཉིས་བྱུང་མྱོང་ཡོད། ཡིན་ནའི་ཡང་དེ་འདྲའི་ ད་ལྟ་སྒྱུ་རྩལ་བ་ཡིན་ཟེར་ན་དམིགས་བསལ་གྱི་ཡར་མར་འགྲིམ་འགྲུལ་བྱེད་པའི་སྐབས་སུ་ད་ཅ་ལག་ག་རེ་ཡིན་པ་ཡིན་ཟེར་ནས་དེ་luggage ནང་ལོགས་བཏང་གི་ཡོད་རེད། ཡང་ཁོ་རང་ཁ་ཁ་ Oversize bag ཡོད་རེད་བ། Oversize bag ལབ་ན་ད་སྒམ་ཆེ་བ་བཏང་ས་ཅིག་ཡོད་རེད་བ། ནམ་རྒྱུན་གྱི་size ཆེ་ཆུང་དེ་མིན་པ་བྱས། ཨ་ནི་oversize ལ་བཏང་ས་ཅིག་ཡོད་རེད། འོ་འདིར་བཏང་པ་ཡིན་ན་ཏོག་ཙམ་ཅིག་late ཡོང་གི་རེད། ནམ་རྒྱུན་གྱི་སྐོར་ར་སོ་སོའི་སྒམ་ལེན་ས་དེ་ལ་ཡོང་གི་མ་རེད། རེད། ཕར་ཕྱོགས་ཆེ་ཅ་ལག་ཆེ་བ་ལེན་ས་ཅིག་ཡོད་རེད། འོ་འདི་ལ་ཡོང་གི་རེད། དེ་ན་དེ་འདྲ་མེ་ཏོག་ལ་ཡང་བརྩེ་བ་དེ་འདྲ་ཆེན་པོ་བྱས་དམིགས་བསལ་གྱི་སྒྱུ་རྩལ་དང་། ད་སྒྱུ་རྩལ་དང་བརྩེ་བ་ཆེན་པོ་ཡོད་དུས་ད་སྒྱུ་རྩལ་རང་ལ་དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་ར། འདི་ཡས་མེ་ཏོག་མཉམ་དུ་ཡར་མར་ཕེབས་བྱེད་དུས། རེད། མེ་ཏོག་གཅིག་པུ་མ་རེད། ང་གླིང་བུ་བྱས་ཡོད། གླིང་བུ་མིང་ལ་བཀྲ་ཤིས་རེད། གླིང་བུ་མིང་ལ་གླིང་བུ་རེད། གླིང་བུ་ཁོ་རང་སྙིང་རྗེ་པོ་དང་མིང་། ལའོ། འདི་གི་ང་དེ་འདྲ་བཀའ་འདྲི་ཞུས་ཏེ། ད་སྒྱུ་རྩལ་ལ་ཞེ་པོ་ཅིག་ཐག་ཉེ་བོ་ཆགས་ཚར་རོ། དེ་ཡར་མར་མེ་ཏོག་མཉམ་དུ་རྐྱང་རྐྱང་ཡིན་དུས། མཚམས་མཚམས་ནང་ལ་ཡང་སོ་སོའི་གི་སྐུ་སྐྱེ་མ་མཉམ་དུ་དུས་ཚོད་བཏང་ཡ་དང་སྤྱིར་བཏང་ནས་སྐུ་སྐྱེ་མ་མཉམ་དུ་ཡང་དེ་འདྲའི་དཀའ་ངལ་འགྲོ་ཡོང་གི་འདུག་སྒྱུ་རྩལ་བ་འགའ་ཤས་ལ་དེ་འདྲ་ཡོང་གི་འདུག་སྒྱུ་རྩལ་རང་ལ་དོ་སྣང་ཤུགས་ཆེན་པོ་བྱེད། འདི་I think it's ད་ང་རང་གི་ནང་མི་ཡོད་རེད་བ། ནང་མི་མཉམ་དུ་ངའི་གི་བུ་རྒན་པ་འདི་ལོ་21་རེད། བུ་མོ་ལོ་16་རེད། ནི་ང་རང་གི་བཟའ་ཟླ་ལབ་ཀྱི་རེད་བ། བོད་པའི་བཟའ་ཟླ་ཡིན་པ་ཡིན་ན་Australian རེད། ཨ་ནི་ཕྱི་རྒྱལ་མི་ཅིག་རེད་བ། ཨ་ནི་ཁོང་ད་སོ་སོ་ནང་མི་གི་རྒྱབ་སྐྱོར་མེད་པ་ཡིན་ན་དཀའ་ལས་ཞེ་པོ་ཡོད་རེད་བསམ་གྱི་འདུག་ངས། སྒྱུ་རྩལ་པ་བྱེད་དུས་རྟག་ཏུ་ཅིག་ལས་ཀ་མེད་ཡོད་མ་རེད་བ། ཁོ་ལས་ཀ་དེ་ཡང་སོ་སོ་གིས་བཟོ་དགོས་ཀྱི་རེད། ཡང་ཅིག་ལམ་ཁ་མང་པོ་ཅིག་འཚོལ་ནས་ཡོང་གི་རེད་བ། ཨ་ནི་ཁོ་རང་ཚོ་ནང་མི་གི་རྒྱབ་སྐྱོར་ཡག་པོ་བྱས་པ་ཡིན་ན་ད་ལྟ་བར་དུ་ང་བྱེད་ཐུབ་པའི་འདི་ང་རང་གི་བཟའ་ཟླ་སེམས་པ་གཙང་མ་བྱས། ཨ་ནི་རྒྱབ་སྐྱོར་རྒྱབ་ལོགས་ནས་རྒྱབ་སྐྱོར་མོ་རང་མདུན་ལ་ཐོན་གྱི་མ་རེད། ཡིན་ནའི་རྒྱབ་ལོགས་ནས་མོ་རང་རྒྱབ་སྐྱོར་ཡོད་པ་རེད་ད། ཨ་ནི་ཅིག་ང་ཕྱི་ལོགས་འགྲོ་དགོས་བྱུང་ན་ང་པཱ་ལགས་ཅིག་རེད། པཱ་ལགས་སྤུ་གུ་ལྟ་དགོས་རེད་བ། སྤུ་གུ་ལྟ་ཡ་ལ་དུས་ཚོད་བཏང་དགོས་རེད་བ། ཕྱི་ལོགས་འགྲོ་དུས་ད་ད་ལྟ་ང་བར་ལིན་ད་ལྟ་སླེབས་བསྡད་ཡོད་རེད། ད་ལྟ་ཟླ་བ་གཅིག་ཙམ་ཅིག་ཕྱི་ལོགས་སྐོར་སྐྱོད་བྱེད་བསྡད་དུས་སྤུ་གུ་གཉིས་དེ་མ་གིས་ལྟ་གི་ཡོད་རེད་བ། དེ་སྤུ་གུ་གཉིས་ལ་དུས་ཚོད་བཏང་ཡ་མང་ཆེ་བ་དེ་ཡང་མ་གིས་ལྟ་གི་ཡོད་རེད། ཨ་ནི་མོ་ལས་ཀ་ལ་ཡང་འགྲོ་དགོས་ཀྱི་ཡོད་རེད། དེ་ག་ཚང་མ་རྒྱབ་སྐྱོར་རེད་བ། ཁོ་རྒྱབ་སྐྱོར་ཟེར་བ་ཡིན་ན་རྒྱབ་ལོགས་ནས་འབུད་རྒྱག་བཏང་རྒྱུ་བཟོ་འདྲ་ཅིག་དགོས་མ་རེད་བ། ཁོ་དེ་ཅིག་གི་སོ་སོའི་མི་ཚེ་གི་partnership ཅིག་ཡོད་རེད་བ། དེ་རྒྱབ་སྐྱོར་ཚང་མ་ཆུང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 ་དེ་གས། རྒྱབ་སྐྱོར་ཤུགས་ཆེན་པོ་ཆགས་ཀྱི་འདུག་དེ་གཞན་པ་ད་གལ་སྲིད་ང་སྤུ་གུ་ལྟ་དགོས། སྤུ་གུ་མཉམ་དུ་བསྡད་དགོས་པ་བྱས། ཨ་ནི་སློབ་གྲྭ་ལ་སྐྱེལ་ག་འགྲོ་ཡ་དེ་རྒྱབ་སྐྱོར་རོ། དེ་གས་ཨ་ནི་དེ་འདྲའི་འདྲ་བོ་ཞིག་རེད་བསམ་གྱི་འདུག་གི། I don't know. Yeah. འཐབ་རྩོད་པ་ཅིག་ལ་དེ་འདྲའི་རྒྱབ་སྐྱོར་མེད་ན་ཡང་སོ་སོ་འཐབ་རྩོད་པ་ཞུ་ནས་སྒྱུ་རྩལ་བ་དམིགས་བསལ་གྱི་དེ་འདྲའི་སྒྱུ་རྩལ་རང་ག་ལ་ཁག་པོ་ཆེ་བོ་ར། ད་གིན་རྒན་ལགས་ཀྱིས་གསུང་གི་འདུག་ང་ཚོ་དམིགས་བསལ་གྱི་ང་རང་ཚོའི་བོད་པའི་སྤྱི་ཚོགས་འདི་ཞུ་ཆུང་ཆུང་ཡིན་དུས་སྒྱུ་རྩལ་རང་ག་ལ་འཚོ་བ་སྐྱེལ་ཐུབ་ཡ་དེ་ཁག་པོ་འདུག་ཁག་པོ་རེད་བ། དེ་གི་མང་པོ་ཅིག་འཚོ་བ་ཞིག་སྐྱེལ་དགོས་བསམ་ན་སྒྱུ་རྩལ་དེ་ལམ་ཁ་ལ། སྒྱུ་རྩལ་རང་ག་ལ་ཟིན་དགོས་བསམ་ན་འཚོ་བ་ཡང་སྐྱེལ་མ་ཐུབ་དུས་དཀའ་ངལ་ཡིན་གྱི་འདུག་ཡིན་ནའི་རྒན་ལགས་ཡིན་པ་ཡིན་ན་གཅིག་ནི་ནང་མི་གི་རྒྱབ་སྐྱོར་རེད། གཉིས་ནི་སོ་སོའི་གི་ཡང་རྩལ་གྱི་ཐོག་ནས་རྣམ་དཔྱོད་ཀྱི་ཐོག་ནས་སྒྱུ་རྩལ་རང་ག་ལ་ཟིན་ཐུབ་རོགས། འདི་སོ་སོ་གི་I think ལམ་ཁ་གཅིག་ལ་འགྲོ་དགོས་བསམ་ནས་རྒྱུན་རིང་པོ་བསྡད་བསྡད་པ་ཡིན་ན་ཁོ་སླེབས་ས་ཅིག་འདུག་ད་maybe it will take longer. ཅིག་དུས་ཚོད་འདི་ད་དུས་རྒྱུན་ཆུ་ཚོད་9་པ་ནས་5་བར་དུ་ལས་ཀ་བྱས་ཡིན་པ་ཡིན་ན་ཨ་ནི་སྙན་ཞུ་རྒྱག་དགོས་མ་རེད་བ། ཁོ་ལོ་གཉིས་གསུམ་བཞི་རིང་ག་ལས་ཀ་འདི་རང་ཆགས་ཡོད་རེད་བ། སེམས་པ་ཏོག་ཙམ་ལྷོད་ལྷོད་རོགས་བྱེད་རོགས། ད་སྒྱུ་རྩལ་པ་བྱེད་དུས་རོགས་སྙན་ཞུ་ག་ཚོད་རྒྱག་ཟླ་བ་གཅིག་རང་ལ་སྙན་ཞུ་བཞི་ལྔ་དྲུག་10་15་དེ་འདྲ་རྒྱག་དགོས་རེད། སྙན་ཞུ་རྒྱག་སྙན་ཞུ་ལབ་ནས་ད་སྙན་ཞུ་ལབ་ན་མི་མཉམ་དུ་འབྲེལ་བ་བྱས། ཨ་ནི་སོ་སོའི་ཅིག་festival དེ་གའི་ལ་སྙན་ཞུ་བརྒྱབ། ཨ་ནི་མཚམས་རེ་festival གི་ཚུར་invite བྱེད་ཀྱི་རེད་བ། མཚམས་རེ་ཕར་སྙན་ཞུ་རྒྱག་དགོས། ཕར་སྙན་ཞུ་རྒྱག་ནས་སྙན་ཞུ་རྒྱག་ནས་ཨ་ནི་དེ་བྱས་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ཁས་ལེན་པ་ཡིན་ན་ཕ་གིར་འགྲོ་ཡ་རེད་བ། ད་འདི་གའི་ཚང་མ་སོ་སོ་གི་སྒྱུ་རྩལ་པ་བྱེད་དུས་བརྟན་པོ་ཡོད་མ་རེད། ད་ལས་ཀ་འདི་ག་དུས་ཡོད་མེད། ཡིན་ནའི་ལས་ཀ་བཟོ་ཡ་དེ་ལས་འགན་དེ་སོ་སོའི་གི་འབད་བརྩོན་ཅིག་བྱེད་དགོས་ཡོད་རེད་བ། འབད་བརྩོན་དེ་བྱས་པ་ཡིན་ན་ཁོ་རང་སླེབས་ས་ཅིག་ད་འདུག་ཅིག་ཨོ་སི་ཀྲི་ལི་ཡ་ཁོ་རང་གཅིག་པུ་ཅིག་ལ་weekend ག་དུས་weekend ལ་ནས་ད་weekend ཆ་ཚང་ལ་festival དབྱངས་ཀྱི་དུས་སྟོན་མང་པོ་ཡོད་རེད། ཨ་ནི་ཅིག་འབར་ལིན་ལ་ཡིན་པ་ནས་weekend མང་ཆེ་ལ་དབྱངས་ཀྱི་དུས་སྟོན་མང་པོ་ཡོད་ཀྱི་རེད། ཨ་ནི་འཁྲབ་སྟོན་བྱེད་ས་མང་པོ་འདུག་ཨ། འཁྲབ་སྟོན་བྱེད་ས་མང་པོ་ཡོད་དུས་ད་ཡིན་ནའི་ཁྱེད་རང་གིས་བསམ་བློ་བཏང་དུས་རོ། I think you have to think from staying out of the box. བོགས་ནང་ལོགས་ལ་བསྡད་ནས་བསམ་བློ་བཏང་བ་ཡིན་ན་བོད་པ་གཅིག་པུ་གཅིག་གིས་སྐད་བཏང་ཡ་སྒུག་བསྡད་ན་I think you'll be probably like ཁོ་རེད། སྒྱུ་རྩལ་པ་བྱེད་དུས་སྒྱུ་རྩལ་པ་དེ་སོ་སོའི་express བྱེད་ས་ས་ཆ་མང་པོ་ཡོད་རེད་བ། སྡིངས་ཆ་མང་པོ་ཡོད་རེད། ད་སྡིངས་ཆ་འདི་གས་ལ་སོ་སོ་གིས་ད་འབྲེལ་བ་བྱེད་དེ་འབྲེལ་བ་བྱེད་ནས་ཨ་ནི་ལམ་ཁ་ཅིག་སྟོན་དགོས་རེད། ཨ་ནི་དམིགས་སུ་བཀར་ནས་the་9 to 5, I think you are on your job 24 hours every day, you know, like you in a way you are thinking about not only ཅིག་concert འདི་གཅིག་པུ་ཅིག་ཆེད་དུ་བསམ་བློ་བཏང་དགོས་མ་རེད། ཡང་གཞས་བྲིས་དགོས་ཀྱི་རེད། གཞས་སོ་སོ་གི་ཚོར་བ་ད་ཤ་ད་ང་འབར་ལིན་ལ་བསྡད་བསྡད་རོ། ཨ་ནི་ཡང་ཚོར་བ་གསར་བ་ཞིག་རྙེད་ཀྱི་འདུག་མཚམས་རེ་ཡིན་རེད། སི་ཊི་རིཊ་ལ་དེ་འདྲ་འགྲོ་བསྡད་དུས་ཚོར་བ་གསར་བ་ཞིག་རྙེད་དུས་ཡང་ཚོར་བ་དེ་དབྱངས་ལ་ཐོན་ཡོང་གི་འདུག་ཅིག་འོ་འདི་འདྲ་བྱས་ནས་ཡང་ཅིག་སླེབས་འགྲོ་གི་རེད། ཨ་ནི་དེ་ནས་མི་མཉམ་དུ་འབྲེལ་བ་ཉར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མུ་མཐུད་ནས་ཅིག་approach བྱས་ཆོག་ར། Open heart. Yeah. རེད། དེ་ག་ལ་ཡིན་པ་ཡིན་ན་ང་ཚོ། ད་ལྟ་ཁྱེད་རང་གིས་བྱས་པ་ནང་བཞིན་རེད། ཁྱེད་རང་དེ་ཕར་ཚུར་འགྲོ་དུས་ཁ་སང་ང་དེ་སླེབས་འདུག་ལབ་དུས་ཁྱེད་རང་མགྱོགས་པོ་མགྱོགས་པོ་འབྲེལ་བ་བྱས་སོང་ཡ། ད་གལ་སྲིད་ཁྱེད་རང་གིས་འབྲེལ་བ་བྱས་པ་མེད་པ་ཡིན་ན་ར་ཨ་ནི་ང་ཁྱེད་རང་ལམ་ཁ་ལ་འགྲོ་གི་རེད། ང་འདི་བྱུང་གི་མ་རེད་བ། ང་རང་ལམ་ཁ་ལ་ཕ་གི་ཨེམ་སི་ཊར་ཌེམ་ལ་ད་སང་ཉིན་གནངས་ཉིན་གཞས་ཤིག་བཏང་དགོས་རེད་བ། འོ་འདི་ལ་འགྲོ་འགྲོ་གི་རེད་བ། རེད། འོ་འདི་ད་ཁྱེད་རང་ང་གཉིས་ལམ་ཁ་གཅིག་པ་རེད། ནས་བསམ་བློ་ཁྱེད་རང་ཆུ་ཚོད་24་བསམ་བློ་འཁོར་གི་འདུག་ཡ། དེ་ག་འདྲས་བྱེད་དགོས་ན་འདི་ག་འདྲས་བྱེད་དགོས་ན། You are on the job all every day. ང་ད་ང་དེ་ད་ཆུང་ཙག་ཞིག་རེད་བ། ད་ཁྱེད་རང་ཡིན་ན་ད་མང་པོ་བསམ་ཆུང་ཙག་མ་རེད་ད། ཡིན་ན་ད་ཡིན་ན། གཞས་ཅིག་ཡོད་རེད། From little things, big things grow. ན་ཆེན་པོ་ཅིག་ཆགས་པ་ལ་ཆུང་ཆུང་ནས་འགོ་བཙུགས་དགོས་རེད་མ་གཞི། ཆུང་ཆུང་ཅིག་མེད་པ་ཡིན་ན་ཆེན་པོ་ཆགས་ཡག་གི་འདི་མེད་པ། འདི་ག་རེ་ཅིག་ཨེ་པལ་སྡོང་པོ་འདི་སྐྱེ་ས་ག་ནས་སྐྱེ་རེད། ཆུང་ཆུང་འབྲུ་བྱས་ནས་སྐྱེ་རེད། རེད། ད་ཡིན་ན་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་སྒྱུ་རྩལ་བ་ཡོད་པ་ནང་ལོགས་ནས་འདྲ་འདྲའི་ནང་ནས་མ་འདྲ་ཆགས་ཀྱི་ཡོད་ར། མ་འདྲ་ཅིག་ད་ཡིན་ས་རེད། མཚམས་རེ་མི་འདྲ་ཚོགས་ཐབས་མེད་ར། མཚམས་རེ་ཚོགས་ཐབས་མེད་ར་འདུག་ད་འདི། ཁ་སང་ང་ཡང་སྒྱུ་རྩལ་བ་གཞན་པ་ཅིག་མཉམ་དུ་བཀའ་མོལ་བྱུང་དུས་ཁོ་རང་གིས་གསུང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་སྔོན་མ་བོད་ཁྱིམ་ཞུ་ནས་ད་སློབ་གྲྭ་ཁག་ལ་སློབ་གསོ་རྒྱག་དེ་ཏིས་འགྲིག་མི་འདུག་ཟེར། ག་རེ་འགྲིག་མི་འདུག་ཟེར་ཞུས་ཡིན་པ། ཕོ་རོག་དཀར་པོ་མ་ཐོན་ཨ་ཟེར་ཅེས་ལབ་འདུག་ཟེར། དེ་ཏག་ཏག་ཁྱོན་འགྲིག་མི་འདུག་ཟེར། ཕོ་རོག་དཀར་པོ་གང་མང་མང་དགོས་འདུག་ཟེར། ཨ་ལེ། ཨོ། བྱས་ནས་ལས་དེ་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འདྲ་འདྲའི་ནང་ནས་མ་འདྲ་ཤོར་བ་ར་དེ་འདྲས་བྱུང་འདུག་དམིགས་བསལ་གྱིས་ད་ལྟ་2020་ལ་ད་གིན་ང་ཚོ་བཀའ་མོལ་ཁྱུག་ཙམ་བྱུང་ས། ད་ལྟ་Songs from བར་དོ་རེད་བ། འདི་ཡིན་པ་ནས་འཛམ་བུ་གླིང་གི་ད་སྙན་གྲགས་ཆེ་Grammy Award ནང་ལོགས་ལ་ནོ་མི་ནེཊ་ཆགས་རེད་བ། རེད་རེད། འདི་གི་སེམས་ཤུགས་སླེབས་ས་འགྲོ་འདི་ད་ལྟ་བར་དོའི་མཐོང་གྲོལ་ཡིན་ས་རེད་བ། བར་དོ་མཐོང་གྲོལ་འདི་རེད་ཨོ། ཨ་ནི་འདི་ངས་ཁོ་ར་I think it's more ག་རེ། ཁོ་ལམ་ཁ་གཅིག་སྒང་ལ་བསྡད་བསྡད་རོ། རྒྱུན་རིང་པོ་བསྡད་སོང་ན། ད་གིན་སྐད་ཆ་བཤད་པ་ནང་བཞིན་རེད། ལམ་ཁ་ཁོ་རང་ལ་བསྡད་བསྡད་ན་སླེབས་ས་ཅིག་ཁོ་ལམ་ཁ་མང་པོ་ཐོན་ཡོང་གི་འདུག་སོ་སོ་གི་འབྲེལ་བ་བྱུང་ནས། འོ་འདི་འདྲས་བྱུང་རྒྱུ་རེད་མི་ཤེས། ང་རང་གཅིག་པུ་གཅིག་གིས་ཅིག་ངེད་ཀྱི་སེམས་པའི་ནང་ལ་ཨོ་ད་གྷི་རེ་མི་ཅིག་ནོ་མི་ནེཊ་བྱུང་པ་ཡིན་ན་བསམ་བློ་བཏང་ནས་དེ་ཚད་ད་དེ་བཟོས་རྒྱུ་མ་རེད། ཡིན་ནའི་I think probably ཁོ་ཅིག་ལས་ལབ་ཀྱི་རེད་བ། ང་ཚོ་དེ་ལས། ལས་ལབ་དུས་ད་སོ་སོ་གི་ཅིག་བྱ་བ་སེམས་ནང་ལོགས་ནས་བཟང་པོ་བྱེད་ཀྱི་ཅིག་བསམ་བློ་ནང་ལོགས་ཡོད་རེད་བ། ག་དུས་ནས་ད་འདི་སེམས་པའི་གི་བཟང་པོ་བྱེད་ཀྱི་འདི་ལ་I think maybe karmic imprint ལབ་ཀྱི་རེད། Karmic imprints. I think it's because of that. You know, ངེད་ཀྱི་ང་TCV ལ་འཚར་ལོངས་བྱུང་འཚུབ་ཏེ་རེ་བྱས་ཆུང་ཆུང་བྱས་འཚར་ལོངས་བྱུང་བའི་སྐབས་སུ་དེ་འདྲའི་བསམ་བློ་ལས་མེད། ང་དེ་འདྲ་རྒྱ་གར་གྱི་classical musician མཉམ་དུ་collaborate བྱས། ཨ་ནི་དབྱིན་ཇི་གི་ཡང་ད་western classical མཉམ་དུ་collaborate བྱས་དེ་འདྲ། ཨ་ནི་ཡང་ད་ཅིག་rock musician དང་དེ་འདྲ་མང་པོ་ད་སྣེ་འཛོམས་མཉམ་དུ་ཀ་ལར་ཅིག་མཉམ་འཛོམས་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཆུང་དུས་དབྱངས་ལ་དགའ་བོ་མེད་ཞིག I think དེ་འདྲའི་བསམ་བློ་ནང་དེ་འདྲ་ཅིག་བྱུང་གི་རེད་བསམ་ནས་འཆར་གཞི་བཏིང་ཀྱོག་དེ་འདྲ་མ་རེད་བ། I think it just unfolded itself. ཨ་ནི་ང་ཚོ་TCV ལ་འདི་བྱེད་དུས་ང་ཚོ་ཁམས་ཚན་གཞས་སྣ་འགྲན་བསྡུར་བྱེད་ཀྱི་ཡོད། ང་ལ་ཕྱོགས་ཚོགས་ཅིག་བྱེད་དགོས་རྒྱུ། ཁར་ས། ང་ཁམས་ཚན་ཁྲི་རལ་ཁམས་ཚན་རེད། ཨ་ནི་ཁྲི་རལ་ཁམས་ཚན་ང་ཚོ་གཞས་སྣ་སྦྱངས་བསྡད་རེད། ང་གཞས་ལ་དཔེ་དགའ་བོ་རེད་བ། ཨ་ནི་group song ག་རེ། ག་ལ་རེད་ང་ཚོ་གི་མཉམ་གཞས། མཉམ་གཞས་སྦྱངས་བསྡད་ཡོད་ས་རེད་བ། ང་འཛིན་གྲྭ་དྲུག་པ་འགྲོ་ཅིག་ཡིན་ས་རེད། དེ་རེད་ས་ནས་འཛིན་གྲྭ་དྲུག་པ་ཨ་ནི་གཞས་བཏང་ཡང་དགའ་བོ་རེད། ཨ་ནི་ངའི་སྐད་དེ། དབྱིངས་ཞུགས་ནས་སྐད་ཞུ་བཏང་དགོས་ཟེར་བ་ཡ། རྒན་ལགས་ཕེབས་ཟེར་བ་སྙིང་རྗེ། རྒན་ལགས་ལ་དེ་གལ་མེད། ཡིན་ནའི་རྒན་ལགས་ཕེབས་ཟེར་བ། ཆོས་སྐད་འདི་ཟུར་ལ་ཤོད་ད་ས། ཨ་ནི་ཅི་ཡིན་པ། ཁྱེད་རང་སྐད་སྙན་པོ་འདུག་ཡིན་ནའི་སང་ཉིན་ནས་མ་ཡོང་ན་འགྲིག་རེད་ས། འདི་དགོང་དག་དེ་རོ། ཁྱིམ་ཚང་ཞི་བ་རེད། འདི་དགོང་དག་དེ་ཁྱིམ་ཚང་ག་རེ་ཅི། ང་ཀམ་པལ་འདི་གོན། དབུ་དགུ་དུམ་རྒྱབ་གཅིག་ངུས་དེ་ཡི་ཀོ་ཅོ་ག་རེ། སོ་སོ་གཞས་བཏང་ཡང་དགའ་བོ་བྱེད། སང་ཉིན་ནས་མ་ཡོང་ན་འགྲིག་གི་ལབ་དུས། འདི་ཚ་བ་འདི་ཀོ་ཅོ་ཁྱད་མཚར་ཞེ་པོ་བྱུང་སོང་། ཡིན་ནའི་I think that didn't ཡིན་ནའི་TCU ལ་ཡག་པོ་ཅིག་ག་རེ་འདུག་ལབ་ན། དེ་འདྲའི་ལབ་པ་ཡིན་པ་ཡིན་ནའི་ད། ཡིན་ནའི་སེམས་ཤུགས་ཆག་གི་མི་འདུག་ག་ང་ཚོ་ཚང་མ་མི་སྤུ་གུ་3000ཙམ་ཡོད་རེད། སྤུ་གུ་3000ཙམ་ལ་སེམས་པ་སྐྱོ་ཡ་གི་དུས་ཚོད་ཡོད་མ་རེད། ཚང་མ་སེམས་པ་སྐྱོ་སྐྱོ་རེད། གཅིག་ནི་ཁྱེད་རང་བོད་ནས་སླེབས་ཕ་མ་མ་ཐུག་ནས་རྒྱུན་རིང་པོ་འགྲོ་སྐྱོ་རེད། ཨ་ནི་ཕ་མ་མེད་ནས་རྒྱུན་རིང་པོ་བསྡད་སྐྱོ་རེད། ཚང་མ་ལ་གཅིག་གནས་ཚུལ་མ་བྱུང་ག་རེ་གཅིག་སྐྱོ་ཡ་གི་ སྐྱོ་བའི་གི་ཅིག་སེམས་པ་ཅིག་ཡོད། ཡིན་ནའི་འདི་ཚང་མ་ཨེ་འདྲ་ཅིག་ཡིན་དུས་རོ། ཁོ་ཐེ་ར་པི་འདྲ་བོ་རེད་དོ་ཡེ། ཅིག་ག་རེ། དེ་འདྲའི་སྐྱོ་བའི་གི་དུས་ཚོད་ཁོ་ར་བསམ་བློ་ནང་ལ་སླེབས་མི་འདུག་ང་ཚོ་ག་རེ་ཤིང་ནགས་ཀྱི་ཅིག་ཁྲེབ་ཁྲེབ་ལ་བཙོང་། སྐྱིད་པོ་ཅིག་ཅིག་མ་རེད། སྐབས་རེ་སྐབས་རེ་ད་སེམས་པ་སྐྱོ་སྣང་དེ་འདྲ་བྱུང་ཡོད་རེད་ང་ཚོ། ཡིན་ནའི་མང་བ་ཅིག་ཡོད་ར། དུས་ཚོད་མང་བ་དེ་སྐྱེལ་དེ་ཅིག་གྲོགས་པོ་གྲོགས་མོ་མང་པོ་ཡོད་དུས། འདི་གི་བསམ་བློ་ནང་ལ་སླེབས་ཁག་པོ་རེད་དོ་ཡ། སླེབས་མ་སོང་། ཁྱེད་རང་འདི་ཕྱི་ལོགས་ཐོན་ནི་མེད་ཤི་སླེབས་མ་སོང་མང་ཆེ་བ་དེ། དེ་དུས་དེ་དུས་ཁོ་རང་ལ་རོ། འདི་བསམ་བློ་ནང་ལོགས་ལ་ང་འདི་འདྲ་སྐྱོ་བ་གི་བསམ་བློ་དེ་ཞེ་དྲག་འཁོར་གི་མི་འདུག་དེ་སྲིད་ནས་ཐོན་ནི་ཨ་ནི། ཁོ་ད་མི་ཚེ་གི་བསམ་བློ་ཅིག་བཏང་དགོས་རེད། ཕ་མའི་བསམ་བློ་འཁོར་གི་རེད། དེ་དུས་ཨ་ནི་གཞི་ནས་སྐྱོ་སྣང་ཅིག་བྱས། ཨ་ནི་ང་ལ་འདི་འདྲས་ཅིག་བྱུང་ཤག་བསམ་ནི། འོ་འདི་མེད་ཤི་ཏི་སི་བི་བསྡད་པའི་སྐབས་སུ་ད་དངོས་གནས་ངེད་ཀྱི་གྲོགས་པོ་གྲོགས་མོ་མང་ང་ཞིག་འདུག་ཨ་ཅག་རྒན་པ་མང་ང་ཞིག་འདུག་ཨ་ནི་ཅོ་ཅོ་རྒན་པ་མང་ང་ཞིག་འདུག་མཚམས་རེ་རྒྱག་སྟངས་རག་གི་རེད། མཚམས་རེ་སྐྱིད་པོ་བཏང་གི་རེད། འོ་འདི་འདྲ་བྱུང་མྱོང་། ཨ་ནི་ཏི་སི་བི་ལ་ངེད་ཀྱི་མི་ཚེ་ཡག་ཤོས་དེ་ང་འདི་འདྲ་ལྟར་ན་ངས་ཏི་སི་བི་ལ་སྐྱེས་ཤག་ད་དེ་ཤག་ཕར་ཚུར་འཛམ་གླིང་ག་བ་སྐོར་ར་བརྒྱབ་པ་ཡིན་ནའི་ཏི་སི་བི་ཟུར་པ་མེད་པ་ཅིག་མི་འདུག་མེད་པ་ཅིག་མེད་དུས་རེད་བ། ག་བ་འགྲོ་བ་ཡིན་ནའི་རེད་ད། ཨོ། ད་དེ་བསྡད་ས་ཡོད་པ་རེད་ད། གལ་སྲིད་ཁྱེད་རང་གལ་སྲིད་ཟ་ཁང་བསྡད་འདོད་མེད་པ་ཡིན་ན་རེད་ད། སོ་སོ་གྲོགས་པོ་ཅིག་མཉམ་དུ་བསྡད་འདོད་ཡོད་པ་ཡིན་ན། ཁོ་ཚོས་ཨོ་ཇོ་ལགས་ངོ་མ་ཤེས་ནས་ཨོ། ཅོ་ཅོ་ཤོག་གལ་བར་ཤོག་གི་ཁ་རེ། འགྲིག་གི་རེད། ང་ཚོ་ཉལ་ས་དེ་བཟོས་བཞག་གོ་ལབ་ཀྱི་རེད། ག་བ་ཇ་པན་འགྲོ་ནའི་ཏི་སི་བི་ཟུར་པ་འདུག་ཡུ་རོབ་འགྲོ་ནའི་འདུག་ཨ་ནི་ཨ་རི་ལ་ནི་ཡོད་པ་རོ་མང་ང་ཅིག་འདུག་ཨ་ནི་ཁེ་ན་ཌ་ལ་ཡང་མང་པོ་འདུག་ཨ་ནི་འོ་འདི་གི་ཏི་སི་བི་གི་དངོས་གནས་ཅིག་མི་ཐོག་རྒན་པ་གི་དཔེ་འདི་བྱེད་ཤག་འོ་འདི་ངས་ཨ་ད་ཐང་གི་ངས་ལ་ལ་འདི་འདི་མི་ཐོག་རྒན་པའི་གི་རྨང་གཞི་ཡག་པོ་དཔེ་བཏིང་ཤག་འོ་འདི་ད་འོ་འདི་དངོས་གནས་ཁོ་ར་བཀའ་དྲིན། མཚམས་རེ་ང་ཚོ་འདི་མིང་ཡོད་མིང་མེད་པ་གི་ལས་ཀ་བྱེད་མཁན་མང་པོ་ཞིག་འདུག་ཨ་ནི་ཁྱིམ་ཚང་ནང་ལ་མ་མ། ཐབ་ཚང་ནང་ལོགས་ཀྱི་བམ་རོ་ཊི་བཟོ་མཁན། ང་ཚོ་བམ་རོ་ཊི་ལབ་ཡག་དེ་ཞོགས་ཀའི་ཞོགས་ཇ། འོ་དེ་བྱས། ཨ་དེ་ཨ་ད་དེ་ཡོད་ག་རེ་ཟེར་ཏིང་ཏིང་རྡུང་མཁན། སྙིང་རྗེ་ང་ཚོ་པི་ཡོན། ཁོ་ཚོ། ཁོ་རང་ཚོ་གི་ཏིང་ཏིང་རྡུང་མེད་ན་ཉི་མ་ཉིན་གང་གི་མཛད་རིམ་འདི་འཁྲུག་འཁྲུག་གི་ར་ཡ། ཁོ་ཚོ་གི་དངོས་གནས་ཁོ་ར་ང་ཚོ་ལ་སྐྱོང་སྟངས་སྐྱོང་སྟངས་བྱོས་ར་བ། ད་སྙིང་རྗེ་སྤུ་གུ་ཁྲེབ་ཏོ་མང་པོ་ཡོད་རེད། མཚམས་རེ་བཀའ་བཀྱོན་རག་གི་རེད། ཉེས་རྡུང་རག་གི་རེད། དེ་ཁོ་དེ་དུས་དེ་ཤ་ད་ཉེས་རྡུང་རག་གི་ཡོད་ས་མ་རེད། དེ་འདྲ་ཅིག་སྡུག་བསྔལ་དེ་ཡོད་ས་ཡོད་མ་རེད། ཡིན་ནའི་ད་མང་བ་དེ་བརྩེ་བའི་ཐོག་ནས་བསྐྱངས་འདུག་ང་ཚོ་ལ། བརྩེ་བའི་ཐོག་ནས་བསྐྱངས། སྤུ་གུ་དེ་ཡག་པོ་ཆགས། སྤུ་གུ་དེ་ཡག་པོ་ཆགས་ཀྱི་རེད་བསམ་ནས་ནི་ཅིག་ཚོགས་གཏམ་ར་ཅིག་ར། དེ་དུས་ཨོ་ཨ་ནི་དེ་དེའི་སྐབས་ཀྱི་མི་ཅིག་ཡོད་རེད་བ། འདི་གའི་ཚང་མ་བོད་ནས་སླེབས་ཚར་ཞིག་ཡིན་དུས། ཕལ་ཆེ་བ་དེ་བསམ་བློའི་ནང་ལ་ག་རེ་འདུག་ལབ་ན། ཨོ་མགྱོགས་པོ་བོད་ལ་ལོག་ཡ་རག་རེད་བསམ་ནས། སྒུག་བསྡད་ཡོད་རྐྱང་རྐྱང་རེད་འདུག་ཁོ་ཚོས་ངའི་ཨ་མ་ཊི་སི་ཝི་པ་ཏུ་གོལ་གྱི་མ་མ་བྱས་རེད། བསམ་བློ་བཏང་རོགས་ཡ། ཀུན་སྤྱོད་ཚང་སྒམ་སྒམ་དེ་ག་ཚང་མ་བརྩིགས་བཞག་ཅ་ལག་ཚང་མ་འགྲོ་ཆོག་ཆོག་འདྲ་བོ་བྱོས་རེད། དེ་དུས་ཀྱི་མི་དེ་གས། ཁོ་ཚོའི་བསམ་བློའི་ནང་ལོགས་ལ་ག་དུས་ནས་འགྲོ་ཆོག་ཆོག་འགྲོ། ད་དེ་ཤ་ང་ཚོ་ད་ཇེ་ནེ་རེ་ཤན་གཉིས་པ་གསུམ་པ་དེ་གས་སེ་ཊལ་ཆགས་ནས་ཁང་པ་བརྒྱབ་ལྷོད་ལྷོད་ཕྱིན་བསྡད་ད། དེ་དུས་མི་དེ་གས་སྙིང་རྗེ། ང་ཚོ་ལ་ལྟ་རྟོག་བྱེད་པའི་བྱས་དེ་བསམ་བློའི་ནང་ལོགས་ལ་ག་རེ་ཡོད་ས་ལབ་ན། བོད་ལ་གཅིག་ལོག་ཐུབ་ཀྱི་རེད། བོད་ལ་ལོག་པའི་སྐབས་སུ་ང་ཚོ་ར་ཏག་ཏག་མཉམ་དུ་ལོག་འགྲོ་དགོས། ད་མང་ཆེ་བ་འདི་གི་ཇེ་ནེ་རེ་ཤན་མང་ཆེ་བ་ད་འགྲོ་ཚར་ད་སྙིང་རྗེ། འོ་འདི་གི་མཚམས་རེ་ང་འོ་འདི་དེ་ཤ་ད་ང་འདི་ནང་འདི་ཐོག་ལ་བསམ་བློ་ཞེ་པོ་འཁོར་གི་འདུག་འདི་འདི་འོ་འདི་ག་རེ་སྔོན་མའི་གི་ཇེ་ནེ་རེ་ཤན་དེ་གི་དངོས་གནས་ཁོ་ར་རྨང་གཞི་ཡག་པོ་ཞིག་བཏིང་བཞག་བསམ་གི་འདུག་རེད་ཤག་ད་དངོས་གནས་ ཁྱེད་རང་ཡིན་པ་ན་ད་ཕ་མ་མ་ཐུག་ནས་ལོ་ག་ཚོད་འགྲོ་རེད། ད་20་འགྲོ་གི་ཡོད་རེད། རོ། ང་ད་ཨ་མ་ལགས་ཀྱི་ཞལ་རས་ག་འདྲ་ཡོད་རེད་ལབ་ན་ལབ་ཡས་ཐུབ་མི་འདུག་ཅིག་ཡོད་ར། བྱས་ཙང་། ཅིག་དེ་འདྲས་བརྗོད་རེད་ལབ་ནས་ཅིག་བཤད་བརྗོད་ར། མཚམས་མཚམས་ཨ་མ་ལགས་ཀྱི་མིང་དེ་ཡག་པོ་ཤེས་མེད། ཡིག་ཆ་ནང་ཅིག་བྲིས་ཤག་ཡང་འགའ་ཤས་ཀྱིས་འདི་མ་རེད་འདི་རེད་ལབ་འདུག་ར། རེད། སོ་སོས་ཀྱིས་འདི་རེད་ལབ་ཐག་གཅོད་བརྗོད་ར། རེད་རེད། འདིའི་ནུས་པ་དེ་མི་འདུག་ང་ཚོ་བོད་ཁྱིམ་ལ་སྡོད་དུས་ད་གིན་རང་གིས་གསུངས་པ་ནང་བཞིན་རེད། བོད་ཁྱིམ་ལ་སྡོད་དུས་སོ་སོ་ཨ་མ་ལགས་ཡོད་མ་རེད། སོ་སོ་ཕ་མ་མཉམ་དུ་འབྲེལ་བ་མེད། ཚོར་སྣང་འདི་ཚོར་བ་དེ་མི་འདུག་མི་འདུག་རྦད་ཚང་མ་ཡིན་ཤག་ཤག་ཧ་ཧུ་བྱེད་བྱེད། མཐོ་སློབ་ལ་འགྲོ་དུས་གཞི་ནས་སོ་སོ་ཕ་མ་མེད་པ་རོ་ཅིག་དང་ཅིག་སྐྱོ་སྣང་རོ་བྱུང་གི་འདུག་འོ་འདི་རེད། ཨ་ནི། རྒྱ་གར་མཉམ་དུ་འགྲོ་བའི་སྐབས་སུ་སྒྲུང་ཆ་ཚང་ཤེས་ཡོད་མ་རེད། ང་ཕ་མ་མཉམ་དུ་ད་ལོ་ཁ་ཤས་ལོ་10་15་ཙམ་བཀའ་མོལ་ཞུ་ཡས་བྱུང་མ་སོང་། འབྲེལ་བ་བྱུང་མ་སོང་ན་ཧང་སང་ནས་རང་སྐོར་ལ་ཌོ་ཀུ་མེན་ཊི་རི་བཟོ་དགོས་ས་རེད་དང་འདྲ་འདྲ་ལས་དང་། ལམ་སང་ཌོ་ཀུ་མེན་ཊི་རི་བཟོ་དགོས་རེད། ངས་ཁོང་ཚོ་ལ་ད་རང་ཞུ་ཡིན། ང་ཚོ་ཌེ་ཛར་ཕ་ལ་ཝར་ཤིང་ནགས་ཀྱི་མེ་ཏོག་རེད། ང་ཚོ་བྱེ་ཐང་གི་མེ་ཏོག་རེད། ཅིག་ཡོད་ར། དེ་གི་ད་ངས་ད་གིན་ཞུ་ཡས་དེ་རེད། ང་རང་གི་ཆུང་མ་མིང་འདི་སྒང་ལ་བོད་ཁྱིམ་འདི་མི་ཚོ་ལ་ཅིག་སོ་སོ་ཁྱིམ་ཚང་གི་མིང་འགྲོ་ཤི་ད། རེད། ང་ཚོ་ཁྱིམ་ཚང་གི་མིང་གལ་ཡོད་མ་ར། བོད་ཁྱིམ་འདི་ད་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་བསམ་གི་ད། དེ་གི་ད་ང་། བོད་ཁྱིམ་འདི་དངོས་གནས་ཁོ་ར་རྩ་ཆེན་པོ་རེད་ཤག་ཁ་ཤས་ལ་ཕྱག་བཏབ་མཁན་འདི་རྒྱལ་བ་རིན་པོ་ཆེ་རེད་བ། ཕྱག་བཏབ་ནས་མུ་མཐུད་ནས་འཛིན་སྐྱོང་གནང་མཁན་དེ་རྒྱལ་བ་རིན་པོ་ཆེ་གི་ཅིག་ཨ་མ་རྗེ་བཙུན་པད་མ་ལགས་ཡིན་པ་རེད་ནི་ནས་རེད། ཨ་ནི་བདེ་སྐྱིད་ཚེ་རིང་ལགས། ལེཊ་བདེ་སྐྱིད་ཚེ་རིང་ལགས་ཡིན་པ་ནི་རེད། ཁོ་རང་ཚོ་གི་གནང་སྐྱོང་རེད་བ། ཨ་ནི་ཁོ་རང་ཚོ་གི་འཆར་གཞི་ཡག་པོ་ཡོད་པ་བྱས། འདི་ག་ལ་ཕ་མ་ད་ང་ཚོ་ལ་ཁྱེད་རང་ལ་ཁྱིམ་ཚང་མ་མ་ཡོད་རེད་བ། ཁྱིམ་ཚང་ཕ་མ་ཡོད་རེད་བ། ང་ལ་ཁྱིམ་ཚང་ཕ་མ་ཡོད་རེད། ཨ་ནི་ང་ཚོ་ལ་བརྩི་སྐྱོང་བྱེད་མཁན་འདི་ག་ཚང་མ་དེ་དུས་ཀྱི་མི་འདི་ག་གི་བརྩི་སྐྱོང་དཔེ་ཡག་པོ་བྱེད་ཤག་ད་ལྟ་མུ་མཐུད་ནས་བརྩི་སྐྱོང། I think they're doing a great job. ད་རང་ད་སྤྱི་ཚོགས་ང་ཚོའི་སྤྱི་ཚོགས་ནང་ཚང་མ་ཧུར་ཐག་པར་ཐག་སྤྱི་ཚོགས་ནང་ཕྱག་ལས་སུ་དང་སུ་གནང་གི་ན་ཧུར་ཐག་པར་ཐག་ནང་དམིགས་བསལ་གྱི་ང་རང་ཚོ་ད་བོད་ཁྱིམ་ནས་ཐོན་དེ་ཡང་དེར་ཅིག་བཀའ་དྲིན་ཆེན་པོ་རེད་ཤག་བསམ་ཡ་དེ་ད་ཕྱིས་སུ་བསམ་བློ་འཁོར་གྱི་ད་དེ་དུས་མཚམས་མཚམས་རླུང་ལངས་ཡ་འགྲོ་དང་ཅིག་ཡང་བསམ་བློ་སྡུག་ཅག་འཁོར་ཡ་བརྗོད་ར། དེ་དུས་གྲོད་ཁོག་རྒྱག་མ་རྒྱག་དང་གི་ད་དེ་འདྲ་བསམ་བློ་བཏང་ར་ཟ་ཁང་ནང་མཚམས་མཚམས་ཞལ་ལག་ཡིན་འདྲ་ག་ཚོད་རྫིག་པོ་ཡོད་ནའི་ལས་མཚམས་མཚམས་དོགས་པ་ཞིག་སླེབས་དང་ད་འདི་གསོད་པ་ཡིན་ན་མིན་ན་འདི་སུ་ལ་གསོད་པ་ཡིན་ན་མིན་ན་བསམ་བློ་འདི་ཚོ་འཁོར་གི་འཁོར་དགོས་ཡ་འཁོར་ཡོད་མ་རེད། གསོད་པ་ཡིན་པ་ར་ད་ལྷག་མ་ལ་སྐད་ཆ་འཁོར་ཡོད་མ་ར། རེད་རེད། འདི་གི་ད་ང་དེ་འདྲ་སྤྱི་ཟླ་3་པའི་ཟླ་མཇུག་ལ་ཅིག་ན་ཨ་མ་ལགས་ང་ཚོ་མཇལ་གྱི་གོ་སྐབས་བྱོས་ར། འདི་མ་བྱུང་ན་ང་ཚོ་ཨ་རི་ལ་ཐུག་མཇལ་གྱི་གོ་སྐབས་ད་འདི་དུས་ངས་བོད་ཁྱིམ་འདི་མིང་འདི་ཞུ་གི་ཡིན་ད་ལ། ཨ་ལེ་མ་རེད། འདི་ང་ཚོ་ཕ་མ་མེད་སྐྱོ་ད་ཕ་ག་རེ་རྒྱབ་ལོགས་ད་ཁྱེད་རང་གི་ལབ་སྐྱོ་འདི་སྙིང་རྗེ་པོ་འདུག་ང་ཚོ་མང་ཆེ་ལ་ཚང་དང་ཅིག་མང་པོ་ཅིག་གི་བརྗེ་རེས་བྱེད་དོ། འོ་འདི་གའི་མེད་སྐྱོ་ཚང་མ་ལ་བོད་ཁྱིམ་ལ་འདི་སྦྱར་ན་ཡག་པོ་ཡོད་ས་རེད། དེ་ཡང་མང་དྲགས་ནས་ཁོ་ཨིན་འདི་ལ་ཡོད་དོ་ད་འདི། ཀོ་པི་རའིཊ་འདི་ང་ལ་ཡོད་ད་ལ། ཀོ་པི་རའིཊ་འདི། བོད་ཁྱིམ་ལ་ད་ཀོ་པི་རའིཊ་འདི། ངས་ཉི་མ་ང་དྲན་གྱི་འདུག་ང་དཔེ་ཅན་ག་དུས་བར་སྐབས་གངས་ཅན་པ་ཅིག་མིང་བརྗོད་པ། གངས་ཅན་པ་འདི་ལ་ང་རང་ཡང་སོ་སོའི་དེབ་ལ་གངས་ཅན་པ་ལ་འགྲེལ་གྱི་འདི་ཡོད་པ། བར་སྐབས་ཅིག་ལ་མང་པོ་ཅིག་གངས་ཅན་པ་གངས་ཅན་པ་བྲིས་ཨ་ནི་ཡང་ངོ་དེབ་ནང་ཐོན་ནས་འདྲ་མི་འདྲ་ཞིག་ཡོད་ད། མིང་གངས་ཅན་པ་ལ་ཁྱི་ཨ་ནི་ཡང་བཀའ་མོལ་གནང་ཡ་འདི་ཁྱེད་ཚོ་འདི་གནང་གི་ད། ཨ་ནི་ཡང་ཅིག་ཡང་ཅིག I think འཕྲོ་བརླག་འགྲོ་ཉེན་འགྲོ་ཆེ་བྱེད་ནས་ལས་ད། ཅིག་དེ་ད་ང་རང་གཉིས་ཀྱི་སྐད་ཆ་བཤད་དེ་ཡིན་ད་འདི་རེད་ཤག་ད། I think you want to keep བོད་ཁྱིམ་ལ་ནི་ཁོ་རང་གི་བརྩེ་བ་ཐོག་ནས་ཅིག་བསམ་བློ་ཅིག་ད་ཕ་ནས་བརྩེ་བ་གི་སྐྱོང་ཡོད་རེད་བ། དེ་དྲན་གསོ་འགྲོ། དྲན་གསོ་བྱས་ནས་ཨ་ནི་ཨོ། སོ་སོ་ཇོ་མ་སྤུ་གུ་ལ་མ་ཅིག་མ་བཏང་ཡ་ཡིན་པ་ཡིན་ནའི་ལས་ཁྱེད་རང་གི་པཱ་ལགས་འདི་བོད་ཁྱིམ་ནས་འཚར་ལོངས་བྱུང་གི་རེད་ད་ཅིག་ཡོད་རེད་བ། སྙིང་རྗེ་པོ་འདུག I think their idea is good, yeah. སྙིང་རྗེ་མོ་གཅིག་པོ་མ་རེད། ཅིག་དེང་གི་དེར་ཚོར་སྣང་ཞིག་སླེབས་འདུག་དེ་ནང་ལོགས་ལ། དེ་གི་ད་ཁྱེད་རང་ཚོ་ཡིན་ན་དུས་ཚོད་ཡོད་མ་རེད། ཡང་དེ་འདྲ་གནམ་ཐང་ཕེབས་དགོས་རེད། རེད། དེ་ནང་ལོགས་ལ་བཀའ་མོལ་ཡར་མར་འཕྲོས་བྱས་ག་རང་ཙམ་ཕྱིན་ས། ཏན་ཏན་འདི་ནང་ལོགས་ཆད་པ་ལྷག་པ་མང་པོ་བྱུང་ཡོད་རེད། ཡང་མཇུག་མ་ལྷོད་ལྷོད་བྱུང་སོང་ན་ད་བཀའ་མོལ་ལྷོད་ལྷོད་བྱས་ནས་བྱུང་ངེས་གི་ད་དེ། ཨ་ནི། ལྷག་ཆད་པ་དང་ལྷག་ད་ཁ་འཛིན་ཇོ་ལགས་ང་ཚོ་བཀའ་མོལ་བྱུང་ས། གལ་སྲིད་ས་ཆ་གཅིག་ལ་འགྲོ་ནས་ཅ་ལག་ལྷག་ཡོད་ན་འདི་མཇུག་མ་ཡང་བསྐྱར་ཡོང་ཡས་ཀྱི་རྟེན་འབྲེལ་རེད། ད་དེ་རིང་བཀའ་མོལ་ལྷག་པ་དེ་འདྲ་བྱུང་ཡོད་ན་འདི་མཇུག་མ་ཡང་བསྐྱར་འཛོམས་ཡས་ཀྱི་རྟེན་འབྲེལ་བྱས། ང་ཚོའི་གི་དེ་འདྲ་གླེང་མོལ་ཞུ་ཡས་འབྱོར་བ་ཨ་ཧ་མོ་མེན་ཊི་ཟེར་བྱས། སོ་སོའི་མི་ཚེ་ནང་ལོགས་རྒྱ་ནག་གི་ད་མི་ཚེ་ནང་ལོགས་ལ་བརྒྱུད་རིམ་འདི་ནང་ལོགས་ལ་སོ་སོ་སྒེར་ལ་ཨ་ཧ་མོ་མེན་ཊི་འགྲོ་དེ་ག་རེ་བརྩི་གནང་གི། སྒེར་ལ་ཨ་ཧ་མོ་མེན་ཊི། Meeting you. ཁོ་རང་ཨེཌ་ཝར་ཊའིཛ་བྱེད་པ་ར་ཡ། བོད་ཁྱིམ་གྱི་སྤུ་གུ་ཅིག་ཨ་ཧ་མོ་མེན་ཊི་ཨ་ཧ་མོ་མེན་ཊི་བཟོས་རེད། ཨ་ནི་ཁྱེད་རང་ཐུག་ནས་ཨ་ཧ་དེ་བྱས། I think རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ལ་ང་རང་གི་སྒྱུ་རྩལ་འབུལ་ལམ་ཞུ་ཡ་རག་བྱུང་ར། འོ་འདི་གོ་སྐབས་བཟང་པོ་འདི་འདྲ་ཐེངས་མ་ཁ་ཤས་བྱུང་སོང་ར། ཐེངས་མ་དང་པོ་འདི་ད་དཔེ་ཅིག་གནམ་ལ་ལྡིང་བསྡད་རྒྱུ་འདྲ་བོ་ཅིག་ཅིག་ག་པར་ཡོད་མེད་ཚོར་མ་སོང་། སོ་སོའི་སྐུ་མདུན་ཁོང་གི་འཁྲིས་ད་ག་ཅིག I think that's the biggest aha moment. འདི་ནས་ཆུང་ཆུང་ཙག་མང་པོ་ད། I think you have a lot of little achievements, what we call like ཆུང་ཙག་དེ་འདྲ་ད། Achievement དེ་འདྲ་མང་པོ་བྱུང་ཡོད་རེད་བ། འོ་འདི་ག་ཚང་མ། I think there's a lot of aha moments, not just one aha moment. ཨ་ནི་ཅིག་ད་ལྟ་ངས་ཁྱེད་རང་ཐུག་ནས་aha moment ལབ་ཡ་དེ་ཡིན། དངོས་གནས་ཡིན། It's like I think every time ད་རྒྱལ་བ་རིན་པོ་ཆེ་གསུང་འདུག་ཡ། སུ་མཇལ་བ་ཡིན་ནའི་གྲོགས་པོ་མཇལ་བ་གྲོགས་པོ་ཐུག་པ་ནང་བཞིན་ཅིག་འོ་འདི་འདྲ་གི་བསམ་བློ་ཅིག་འཁྱེར་ཐུབ་ནས་ཨ་ནི་སྒྱུ་རྩལ་འདི་འཁྱེར་འགྲོ་བ་ཡིན་ན། ཨ་ནི་I think it's every day is an aha moment. Yeah, I think. དེ་གི་ང་ཚོ་གི་aha ད་དེ་ན་དེ་འདྲ་aha moment ད་མང་པོ་ཡོད་རེད་གསུང་གི་འདུག་དེ་ནང་ལོགས་ལ་ང་ཚོ་གི་འོག་ལ་ཚིག་གསུམ་ཅིག་ཡོད་རེད། Dream, hope, ideas ཞེས་རྨི་ལམ་རེ་བ་འཆར་སྣང་ཞེས་བྱས། ད་སྤྱིར་བཏང་ང་ཚོ་མང་པོ་ཅིག་གིས་ད་སོ་སོའི་རྨི་ལམ་ད་གཅིག་པ་འདྲ་ཆགས་ཀྱི་ཡོད་རེད། བྱས་ནས་ལས་སོ་སོ་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས། འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ཡང་སོ་སོ་ལ་ངེད་ཀྱི་རྨི་ལམ་དེ་འདི་རྨི་ལམ་དེ་རེ་བ་འདྲ་དེ་འདྲས་ཅིག་ཡོད་ཅེས་བྱས་དེ་འདྲ་ཡོད་ན། Dream, I think we all have. ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ལྟ་མི་ལུས་ད་ལྟའི་གི་མི་ཚེ་ལྟར་ན་བོད་པའི་མི་ལུས་ནང་ལ་སྐྱེས་བསྡད་རོ། ནི་ལུང་པ་ཡོད་མ་རེད། So I think that's one of my dream. To step ངའི་གོམ་པ་དེ་བོད་ནང་ལོགས་ལ་ཅིག་སྤོས་ཐུབ་ཡ་གི། I do a very funny thing actually. ད་ལྟ་བར་དུ་བོད་ཀྱི་ས་མཚམས་བཞི་ལ་འགྲོ་མྱོང་། ས་མཚམས་ནས་ལུས་དེ་ནང་ལོགས་འགྲོ་ཐུབ་མ་སོང་དེ་ལས་ནས་ས་མཚམས་ནས་གཞས་བཏང་ནས་ངའི་སྐད་དེ་ནང་ལོགས་འཛུལ་ཐུབ་ཡོད་རེད། ས་མཚམས་ལ་བསྡད། I think it's just a ག་ལབ་རེད། I think it's expression. སོ་སོ་གི་ཚོར་བ་སྟོན་ཡ་ཅིག་ཡོད་རེད་བ། འདི་ལ་དྭགས་ཀྱི་སྔོན་བྱོན་ས་མཚམས་ལ་ཕྱིན་ཡིན། ཨ་ནི་མོན་རྟ་དབང་གི་སྔོན་བྱོན་གྱི་ས་མཚམས་ཕྱིན། ཨ་ནི་འདི་མུས་ཏང་སྔོན་བྱོན་གྱི་ས་མཚམས་ཕྱིན་པ་ཡིན་པ། ཨ་ནི་ག་དུས་ཡིན་ག་དུས་ཡིན་པ་ནས་ས་མཚམས་ལ་སླེབས་དུས་ར་ནང་ལོགས་འཛུལ་ཐུབ་མི་འདུག་གཟུགས་པོ་འདི། ཨ་ནི་ངས་ཕྱི་ལོགས་དེ་ནས་གཞས་ཤིག་བཏང་གི་ཡོད། སྐད་དེ་སྒྲ་སོ་སོ་གི་སྒྲ་དེ་ནང་ལོགས་འཛུལ་ཐུབ་པ་བྱས། འོ་འདི་འདྲ་ང་རང་གི་བསམ་བློའི་ནང་ད་སྒྱུ་རྩལ། I think maybe I think differently, but I do that as a kind of a little ritual. ས་མཚམས་ལ་འགྲོ་ཡ་གི་ཐབས་ཤེས་བྱེད་དགོས་ག་དུས་ནས། ཨ་ནི་འདི་I think the dream is to also take my own physical being inside Tibet. And then also I think ང་ག་དུས་ནས་ག་རེ་བསམ་གྱི་ཡོད་ལབ་ན། ངེད་ཀྱི་རྒན་པ་མང་པོ་ཅིག་གྲོངས་ཚར། ཡིན་ནའི་རྒན་པའི་གི་ཅིག་བསམ་བློ་ཅིག་ཡོད་རེད་བ། ཁོ་ཚོ་བོད་ལ་འགྲོ་དགོས་བསམ་པའི་གི་བསམ་བློ་ཅིག་ཡོད་རེད་བ། ཨ་ནི་བོད་མཐོང་དགོས་བསམ་པའི་བསམ་བློ་ཅིག་ཡོད་རེད་བ། འོན་ཏེ་I visualize like this, maybe I'm a little bit crazy. ངེད་ཀྱི་མིག་གིས་མཐོང་པའི་དེ་གི་རྒན་པ་དེ་གི་མཐོང་གི་ཡོད་བསམ་ནས་ཅིག་དམིགས་པ་ཅིག་བྱེད་ཀྱི་ཡོད། ས་མཚམས་ལ་འགྲོ་ཡ་བྱེད་ར། འོན་ཏེ་ངའི་ད་གྲོངས་འགྲོ་ངའི་ཕ་མ་གྲོངས་འགྲོ་ཡ་རེད། འོན་ཏེ་མཐོང་དུས་བོད་དེ་མཐོང་དུས་ང་གཅིག་པུ་ཅིག་མཐོང་གི་ཡོད་བསམ་གི་མི་འདུག་འོན་ཏེ་བསམ་བློ་ཅིག་བཏང་དུས་ངེད་ཀྱི་རྒན་པ་དེ་གི་ཅིག་འགྲོ་ཚར་རྒྱུ་དེ་གི་མཐོང་གི་ཡོད་བསམ་ནས་བསམ་བློ་ཅིག་བྱས། འོན་ཏེ་I think the dream is to be in Tibet. Yeah. གཞན་པ་དེ་ག་རེ། རྨི་ལམ་ལ་ནི་ད་རེ་བ་འགྲོ་བྱ་བ། རེ་བ་རེད། ཨ་ནི་རེ་བ་དེ་ད་ག་རང་བྱེད། རེད། ད་ང་ཚོས་ཀྱི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་ང་ཚོ་མང་པོ་ཅིག་གིས་ང་རང་ཡིན་པ་ཡིན་ན་རེད། མང་པོ་ཅིག་གིས་རྨི་ལམ་ནི་ད་རང་ཆགས་ཀྱི་ཡོད་བསམ་གྱི་འདུག་རེད། སོ་སོ་ཡིན་པ་ནི་བོད་ནས་སྐྱེས་རྒྱུ་ཞིག་རེད། ག་དུས་ནས་བསམ་གྱི་འདུག་ཨ་ཕ་བོད་ལ་ཅིག་སླེབས་ཆོག་ག་བསམ་ནས་ཅིག་དེང་གི་རེ་བ་ཅིག་གལ་སྲིད་རྒྱལ་ཁབ་གཞན་པ་ཅིག་གི་མི་སེར་ཞུས་ནས་འདི་གི་དམིགས་ཡུལ་འདི་འདི་ལིག་ད་འདི་ཡོད་ན་ང་བོད་ལ་འགྲོ་ཐུབ་རེད་ཟེར་ནས་མང་པོ་འདུག་ནས་བསམ་བློ་ལ་འཁོར་གྱི་འདུག་གཞན་པ་འདི་མེད་ན་ང་བོད་ལ་ཡང་འགྲོ་ཐུབ་ས་མ་རེད། ཡང་སེ་ཡང་སེ་འཁོར་གྱི་འདུག་འོ་འདི་གི་ད་ང་ཚོ་གི་ཚང་མ། I think འདི་ང་ཚོ་འདི་ཡང་ད་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་པ་མང་པོ་ཡོད་རེད། འོ་འདི་གི་ཚང་མའི་བསམ་བློ་ནང་ད་ག་རང་རེད་ཤག་བོད་ལ་འགྲོ་ཆོག་ག་བསམ་ཡས་ཀྱི་སོ་སོའི་ཕ་མེས་ཀྱི་ས་དེར་སླེབས་ཐུབ་ཡས་ཀྱི་བསམ་བློ་ཅིག་བྱས། འོ་འདི་ཡིན་ས་རེད། I think, yeah. ལགས་འོང་། ད་འདི་སོང་དུས་ང་ཚོའི་ཚང་མའི་གི་རྨི་ལམ་དང་རེ་བ་དེ་མགྱོགས་ནས་མྱུར་དུ་འགྲུབ་པའི་གི་སྨོན་ལམ་བྱས། དེ་རིང་ དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ངེད་ཀྱི་དུས་ཚོད་འདི་ཆགས་སོང་ཞེས་དུས་ཚོད་ཐུང་ཐུང་འདི་ནང་ལོགས་ལ་བཀའ་མོལ་ཧ་ལས་པ་ཡག་པོ་བྱུང་སོང་བསམ་གྱི་འདུག་ར། ཨ་ནི་འདི་ཡག་པོ་བྱུང་མེད་ན་ཨེ་ཌིཊ་བྱས་ནས་གཏུབ་བཞག་རོགས་བྱེད། ང་ཚོས་འདི་ལ་གཏུབ་ཡ་དེ་ཡོད་མ་རེད་ད་ཞུ། གལ་སྲིད་གཏུབ་དགོས་ཡ་དེ་འདྲ་ཡོད་ན་ཡང་ང་ཚོས་འདི་ནང་ལོགས་འདི་བྱོས་ར། པྲི་མི་ཡམ་ཟེར་ཅིག་ཅིག་གཏོར་རེས་བྱོས་རེད། དེ་ན་འདི་ཁྱིམ་རྒྱུད་ན་ང་ཚོས་འདི་ན་དེ་འདྲ་འདི་ད་རང་བྱས། ཨ་ནི་པྲི་མི་ཡམ་འདི་གཏོར་རེས་ལ་ཡང་ཌོ་ལར་ག་ཚོད་ཞུ་མང་པོ་མ་རེད། དེ་ངས་གཞུང་ནས་བཏང་ནས་རེད་ར། ཨ་ནི་འདི་པྲི་མི་ཡམ་འདི་གཏོར་སོང་ན་ང་ཚོས་ཀཊ་བྱས་རྒྱབ་ལོགས་མིའུ་ཛིག་བཅུག་ཡ་དེ་འདྲ་ཡོད་རེད། ལ་ཤ་ཚ་མི་ག་ལ། ག་རེ་ཞིག་ལས་སུ་སོང་། འདི་གི་ང་ཚོ་འདི་ལ་ཀཊ་བཏང་དེ་འདྲའི་དམིགས་བསལ་ཡོད་མ་རེད། ཨོ་ཁེ། ཐེངས་གཅིག་ངས་ཇོ་ལགས་གཅིག་ལ་ཞུས་ཡིན་པ་ཁོ་འདི་ནང་ལ་འགྲིག་མ་འགྲིག་འདི་འདྲ་བྱུང་ན་ཀཊ་བཏང་རོགས་བྱ། པྲི་མི་ཡམ་གཏོར་དགོས་རེད་ཞུས་ཡིན་པ་ངས་ད་ནི། པྲི་མི་ཡམ་འདི་ཡོད་ན་ནི་ཀཊ་བཏང་རྒྱུ་རེད་ལ་ཅན་པ། ཁོ་ཚོ་ཞུས། དོན་གྲུབ་ལགས་ག་ནས་རེད། ཏི་སི་ཝི་ནས་རེད་དེ། ཁོ་ཚོ་རེད། ཚང་མ་ཏི་སི་ཝི་རེད་ཤི། ཡ་ཡ། ཨ་འདྲས་བཟང་པོ་བྱུང་སོང་། ཨ་ནི་རྒན་ལགས་ད་ལྟ་མུ་མཐུད་ནས་ཡར་མར་སྐོར་སྐྱོད་ག་རེ་ཡིན་པ་ནས་འདྲ། ལམ་ལྷོང་ཡོད་སྨོན་ལམ་བྱས། དེ་རིང་འདི་དངོས་གནས་རྟེན་འབྲེལ་བཟང་པོ་བྱུང་སོང་ར། ལྷོད་ལྷོད་བྱས་ནས་དགོངས་མ་ཚོམ་ད་རྒན་ལགས་ཏིས་སྒུག་དགོས་བྱུང་སོང་དེ་བྱས་ནས། ཁོ་ཀྱེ། ཤི་མ་ཤི་སྒུག་རོགས་ང་ཚོ་སྔས་མ་ཏི་སི་ཝི་ལབ་ཀྱི་ཡོད། ཤི་མ་ཤི་སྒུག་ཡིན་རྒྱ་སྐྱེད་གྲོགས་བྱེད་སོང་ལབ་ཡ་བྱོས། ཁོ་རྒྱ་ཁོ་ལ་སྐྱེད་ཞིག་སྟེ། རྒན་ལགས་ཀྱིས་འདི་འདྲ་གསུང་གི་འདུག་ར་ད་ཀྱེ། ད་གལ་ཡང་མ་རེད་ད་ང་ཚོ་ངའི་མོ་ཊ་ནང་ལོགས་ལ་དེ་ངའི་ཀེམ་ར་དང་ཅ་ལག་དེ་ཚོ་འཁྱེར་མེད་ཟེར་ཞུས་པ། ད་ང་ཚོ་ལྷོད་ལྷོད་ཀྱི་ཞལ་ལག་དེ་བྱུང་ན་འགྲིག་གི་རེད་གསུངས་ཡིན་པ། ང་ཚོ་མོ་ཊ་སྐོར་པར་ར་ཤར་ར། ངས་བསམ་ད་མི་རྟག་པ་རང་རེད་ཟེར་ཡོད་ར། མཇུག་མ་ལ་ཡ་འདི་ད་དཔེ་ཅན་ཡོང་གི་ཡོད་ད་མེད་ན། ཐུག་རེད་ཐུག་རེད། མཇུག་མ་ཐུག་ད་ཐུག་ཨ་རེད། ག་རེ། ཡིན་ནའི་ད་འདི་རྟེན་འབྲེལ་འགྲོ་བྱེད་ཅེས་ང་ཚོ་བཀའ་མོལ་འདི་ནས་བཞག་དགོས་རེད་པ། རེད་རེད། ལྷོད་ལྷོད་བྱས་ནས་རྗེས་མ་ཐུག་ར། ཨ་ནི་བྱེད་དུས་ད་ང་སྐད་ཆ་བཤད་རྒྱུ་དེ་གའི་བསམ་བློ་ནང་ལ་ཧོབ་རྒྱག་མེད། གྲ་སྒྲིག་ཟེར་གལ་ཡོད་མ་རེད། ཁ་སང་ཁེ་ཉིན་དེ་ག་ང་བསམ་བློ་ཁོ་ར་བསམ་བློ་མ་རེད། བཀའ་མོལ་ཤོད་དེ་ཡག་ག་འདུག་བསམ་བློ་ཁོ་ར་བཏང་དགོས་ར་མེད། ཨ་ནི་ག་རེ་ར་ཅིག་ལབ་དགོས་རེད། མཚམས་རེ་ཡང་ཨིན་ཊར་བིའུ་བྱེད་ཀྱི་ལབ་དུས་བསམ་བློ་ནང་ལ་གྲ་སྒྲིག་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་ད་གིན་ངས་ཨོ་ཁེ་ནེག་སི་ཊའིམ་ང་ཚོ་རྗེས་མ་ཐུག་རེད་གལ་བར་དུས་དུས་བྱེད་བཞག་པ་རེད། ང་ཚོ་དམིགས་བསལ། ཡིན་ནའི་ང་ཁྱེད་རང་གི་ལས་ཀ་བྱེད་རྒྱུ་དེ་དགའ་བོ་ཡོད། ཨ་ནི་དམིགས་བསལ་གྱི་ཁ་སང་སྔས་མ་ཀོ་བིཌ་སྐབས་སུ་ཁྱེད་རང་གིས་ཡང་བོད་ཀྱི་དུས་སྟོན་དེ་ལ་རྒྱབ་སྐྱོར་ཡག་པོ་བྱས་སོང་། འོ་འདི་དུས་ང་འདི་སེམས་པ་སྐྱིད་པོ་བྱུང་། ད་ང་རྒྱབ་སྐྱོར་ལ་ནས་འདི་རྒན་ལགས་ཀྱིས་ང་ལ་གོ་སྐབས་གནང་རྒྱུ་རོགས་བྱེད་ར། གོ་སྐབས་གནང་རྒྱུ་ཅི་ད་གང་ཁྱེད་རང་ཕ་གི་མེད་ན་ཕ་གི་དེ་བྱུང་ཡོད་མ་རེད། སོ་ཡི་དེ་ཡིན་ཟེར་ནས་ག་འདྲས་བྱུང་འདུག་ཨོ་བྱུང་འདུག་སྙིང་རྗེ་པོ་བྱུང་ཤག་ག་རེ་ཟེར་ན་གཞུག་གུ་བི་ཌིའོ་རྒྱབ་མཁན་དེ་རྒན་ལགས་ཁ་ཐུག་ཕར་ཚུར་འབྲེལ་བ་གནང་ཡོད་ཀྱི་རེད། དེ་བྱས་དེ་དུས་རེད། བུ་ཆུང་ལགས་བྱས། བརྩོན་འགྲུས་ལགས་བྱས། རྡ་རམ་ས་ལ་ལ་སྙན་ངག་པ་ཁ་ཤས་སྙན་ངག་པ་ཁ་ཤས་བྱུང་། གོ་སྐབས་བྱུང་ར་གནང་། འོ་འདི་དེ་རྗེས་ལ་ཁྱེད་རང་གིས་བྱུང་བ་ན་སྙན་ངག་འདི་ག་ཡང་ཅང་ཙེ་ཁྱེད་རང་གིས་བུ་ཆུང་ཁ་བརྡ་འདི་ནང་སྟོན་ཐུབ་ན་སྙིང་རྗེ་པོ་ཡོད་ཀྱི་རེད། I think yeah. རེད། ད་ང་ཚོ་ དེ་དུས་ལ thank you ལོ། རྒན་ལགས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་རྒན་ལགས་ཡང་དེ་འདྲ་གྲ་སྒྲིག་གནང་དགོས་རེད། འོ་འདི་ག་པེག་བྱེད་ཚར་ཡིན། འདི་བོག་སི་ནང་པེག་བྱེད་ཚར། ཚང་མ་བྱེད་ཚར། འགྲོ་ཆོག་ཆོག་ཡོད། ཨ་ནི་ཨོ་11་ཟིན་ཚར་དང་། ཆུ་ཚོད་ག་ཚོད་འདུག་ལ་རེད། ང་ཆུ་ཚོད་12་ལ་ཅེག་ཨའུཊ་བྱེད་འགྲིག་གོ།